རེད་བ། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་བོད་པ་ལ་ཡ་དགའ་པོ་བྱེད་མཁན་མང་པོ་འདུག་ག། བོད་པའི་རིག་གཞུང་དང་བོད་པའི་གོམས་གཤིས་ལ་དགའ་པོ་བྱེད་མཁན་མང་པོ་འདུག་ག། ད་དེའི་རིགས་མང་པོ་ཅིག་གིས་གཙོ་བོ་ཅིག་འཛམ་བུ་གླིང་འདི་སྒང་ལ་དེ་རིང་ཁ་སང་འཚེ་བ་མེད་པ་ཟེར་ཡག་གི་ལྟ་སྤྱོད། ད་ལྟ་སྤྱོད་ཟེར་བ་རེད་ཅིག་ལྟ་གྲུབ་རུ་དེའི་དོ་སྣང་གསར་པ་ཅིག་སླེབས་ཅིག་འདུག་ཙང་ནས་བོད་ཀྱི་ད་སངས་རྒྱས་པའི་ཆོས་བྱམས་བརྩེ་རྩ་བ་བྱས་བསྡད་ཡག་དེ་ལ་ཨ་ནི་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་ཡོད་རེད། ཙང་དེ་འདྲའི་ངོས་ནས་ཆ་བཞག་ན་ཡང་ང་རང་ཚོའི་ཅིག་བྱམས་བརྩེ་རྩ་བར་གྱུར་པའི་ཆོས་དང་རིག་གཞུང་འདི་བདག་པོ་བརྒྱབ་བྱས། ཉར་ཚགས་བྱས་ཟེར་མཁན་དེ་བོད་རང་གི་ཁེ་ཕན་རེད། སྒེར་གྱི་སོ་སོའི་ཁེ་ཕན་རེད། འཛམ་བུ་གླིང་མི་སྤྱིའི་ངོས་ནས་བཤད་པ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཅིག་རེད། དཔེར་ན་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་ང་ཡང་དགའ་པོ་བྱེད་མཁན་མི་རུ་གང་འཚམ་ཅིག་ཡོང་གི་ཡོད་རེད་ད། འདི་གི་འདི་ང་ཁྱད་དུ་འཕགས་པའི་འཕགས་མཆོད་བྱས་ནས་ག་གེ་ཡོད་མ་རེད། ང་མི་གཅིག་འདི་གཅིག་མཚུངས་ཤིག་རེད་མ་གཏོགས་དེ་ལ་ལྷག་པའི་ཡོན་ཏན་ག་རེ་ཡོད། རེད་དེ་ཡིན་ནའི་ངས་བཤད་བསྡད་ཡ་དེ་ད་ང་རང་ཚོ་བོད་ལ་ད་དེ་སྔ་ནས་ཡོད་བསྡད་པ་ང་རའི་ངོས་ནས་ཆ་བཞག་ནས་སློབ་སྦྱོང་བྱས་ཉམས་ལེན་བྱས་ནས་ཡོད་བསྡད་པ་ད་བྱམས་པ་དང་བརྩེ་བ་ཟེར་བསྡད་ཡ་དེ་དང་འབྲེལ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་བསྡད་ཡ་ད་འདི་མི་སྤྱི་ལ་ཡ་ནང་ཆོས་ཀྱི་ངོ་བོའི་སྒོ་ནས་མ་བཤད་པ་བྱས་ད་མི་སྤྱིའི་ཁེ་ཕན་གྱི་ངོས་ནས་མི་སྤྱིའི་ཅིག་བཟང་པོའི་ཡོན་ཏན་གྱི་ངོས་ནས་དང་མི་སྤྱིའི་རྣམ་དཔྱོད་ཀྱི་ཡོན་ཏན་གྱི་ངོས་ནས་བཤད་ཐུབ་ཡག་ཅིག་རེད་ལ། འདི་བྱེད་དུས་ཙང་ནས་མི་ཚོས་དོ་སྣང་དང་དགའ་པོ་བྱེད་བསྡད་འདུག་བ། རྟེན་འབྱུང་གི་ལྟ་བ་ཟེར་བསྡད་ཡག་དེ་གིས་མིའི་རྣམ་དཔྱོད་ཀྱི་རྩལ་ལས་གྲུབ་ཟེར་ལབ་ཆོག་ད་མི་སྟོན་པ་ཐུབ་པའི་དབང་པོའི་བཀའ་གནང་རེད། གང་ལྟར་མིའི་རྣམ་དཔྱོད་ཀྱི་ད་རྩལ་ལས་ཐོན་བསྡད་པ་ཅིག་ཡིན་པ་རེད་ལ། དེའི་ངོས་ནས་ཅིག་ཁ་ཚའི་ཕར་བསམ་བློ་བཏང་བྱུང་བ་ཡིན་ན་མིའི་རྣམ་དཔྱོད་ཀྱི་ཕར་ག་སོ་གོར་ཕར་ཆེ་ཆེ་ཕན་ཐོགས་ཞེ་པོ་ཅིག་འདུག་ག། ཆབ་སྲིད་ནང་ལ་ཡིན་ནའི་རེད། དཔལ་འབྱོར་ནང་ལ་ཡིན་ནའི་རེད། འོ་ད་འཕྲོད་བསྟེན་ནང་ལ་ཡིན་ནའི་རེད། གང་དང་གང་གི་ནང་ལ་ཡིན་ནའི་རྟེན་འབྱུང་གི་ལྟ་བ་ཟེར་ཡ་དེ་གི་ཕན་ཐོགས་ཞེ་པོ་ཅིག་རེད་འདུག་ག། འོ་ད་ངས་གཙོ་བོ་ཅིག་འདི་བཤད་བསྡད་ཀྱི་ཡོད་རེད། ཨ་ནི་གཙོ་བོ་གཅིག་དེ་བསམ་པ་བཟང་པོ་བྱེད་དགོས་རེད་ཟེར་འདི་བཤད་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་ནང་ཆོས་ཀྱི་སྙིང་པོ་རེད་བ། ད་ནང་ཆོས་ཀྱི་སྙིང་པོ་རེད་ལ། དེ་མི་རང་བཞིན་གྱི་ཆོས་མེད་མཁན་གྱི་མི་གཅིག་ལ་ཡིན་ནའི་དེ་རན་པོ་ཡོད་བསྡད་པ་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་རྒྱལ་བ་རིན་པོ་ཆེ་ལ་མིས་དོ་སྣང་རུ་བྱེད་དགའ་བོ་རུ་བྱེད་བསྡད་ཡ་དེ་ངའི་ཤ་ཁྲག་རུས་གསུམ་ལ་ཡ་ཁྱད་དུ་འཕགས་པའི་ཡོན་ཏན་ཡོད་པ་ག་གེ་ཡོད་མ་རེད། ངའི་སྐད་ནི་ཡག་པོ་ཞིག་དབྱིན་ཇི་སྐད་ནི་ཡག་པོ་ཞིག་མི་ཤེས། ད་ཅིག་ག་ཚོད་ཐེར་མེར་ཞིག་མ་གཏོགས་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་མིས་དོ་སྣང་རུ་བྱས་བྱས་འདུག་སེ་བྱེད་བསྡད་ཡ་དེ་ད་གང་ལྟར་ཅིག་བྱམས་པ་དང་བརྩེ་བ་དང་བཟོད་པ་དང་དེ་ཚོའི་བསླབ་བྱ་དེ་དག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་བསླབ་བྱ་འདིའི་ཐོག་ནས་མིའི་དོ་སྣང་དང་དགའ་པོ་བྱེད་བསྡད་ཡག་ཅིག་འདི་ཆགས་པ་རེད་བ། ཙང་ངས་ནམ་རྒྱུན་རྟག་པར་རྒྱ་གར་ཚོ་བཤད་བསྡད་ཡོད། ངས་རྒྱ་གར་གྲོགས་པོ་ཚོ་ང་ཕར་ཚུར་འགྲོ་བསྡད་ནས་སྐད་བཤད་ཡག་ག་གེ་ཡོད་མ་རེད། ང་དམིགས་བསལ་བཤད་ཡག་ག་གེ་ཡོད་མ་རེད། ཁྱེད་རང་ཚོ་རྒྱ་གར་རེད་གནའ་རབས་ཀྱི་ད་མེ་སེ་ཇི་འདི་ངས་བཤད་བསྡད་ཡོད་རེད། ང་རྒྱ་གར་རེད་གནའ་རབས་ཀྱི་ནི་ལྟ་སྤྱོད་ཀྱི་ནི་མེ་སེན་ཇར་ཡིན་འདི་བཤད་བསྡད་ཀྱི་ཡོད། དཔལ་ནཱ་ལེནྡྲའི་ཨ་ནི་མཁས་གྲུབ་ཚོས་ཉམས་བཞེས་གནང་གཏན་ལ་ཕབ་བཞག་པའི་ད་ཟབ་པ་དང་རྒྱ་ཆེ་བའི་མིའི་བསམ་བློ་གཏོང་སྟངས་ད་འདི་ངས་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་མི་ལ་ཡ་ཁོ་མི་ལ་རན་གྱི་ཡོད་པའི་རྟགས་རེད་བ། མི་ལ་ཕན་གྱི་ཡོད་པའི་རྟགས་རེད་བ། ཤེས་སོང་ང་། གཞན་ངས་དེ་བ་སྐད་ཆ་བཤད་ནས་མི་སྟོང་ཕྲག་ཁྲི་ཕྲག་ཅིག་འཛོམས་བསྡད་ཀྱི་ཡོད་རེད། དེ་གི་དེ་ཁྲལ་བསྐུལ་ནས་ཡོང་བ་ནི་མ་རེད། ཡང་ལྟད་མོར་བསྟན་བྱས་དེའི་ཡིད་དབང་ལ་འཕྲོག་ནས་ཡོང་བ་ནི་མ་རེད། ད་ངས་གཏམ་བཤད་བྱས་པ་དེ་གྲོགས་ར་ཅིག་དང་ཅིག་ཁོ་རང་ཚོ་ཏོག་ཙམ་ཕན་གྱི་ཡོད་པ་ཅིག་བྱས་ཡོང་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དེའི་བོད་ཀྱི་ཆོས་དང་རིག་གཞུང་གི་ཁོ་གཟི་བརྗིད་ཅིག་རེད་འདུག་བ། ཁྱད་ཆོས་ཅིག་རེད་འདུག་བ། རེད་བ། ཨོ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོའི་ཆོས་དང་རིག་གཞུང་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་ང་ཚོས་རྒྱུན་འཛིན་བྱེད་དགོས་རེད་བྱས་ནས་བཤད་བསྡད་ཡ་དེ། ལྐུགས་པའི། ད་ལྟ་གསལ་བསྒྲགས་གལ་ཆེན་པོ་གཅིག་ལ་ཡ། ང་ཚོ་གནངས་ཉིན་ཀ་རྒྱལ་བའི་ པདྨ་དང་ལས་ཀྱི་རིགས་སུ་གྱུར་པ་ཐམས་ཅད་དང་སྙིང་པོ་དང་ཤེས་རབ་དང་གསང་སྔགས་དང་རིག་སྔགས་ཀྱི་ལྷ་ཡི་བྱེ་བ་ཐམས་ཅད་དང་བཅས་པ་དེ། བཅོམ་ལྡན་འདས་འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱིས་བདེན་པ་དམ་པ་ཆེན་པོ་བྱིན་གྱིས། སྐལ་ལྡན་གྱི་སློབ་མ་འདི་རྣམས་ལ་ཕྱི་ནང་གསང་བ་མཆོད་པར་བགྱི་བ་ལ་བར་དུ་གཅོད་པ་ཚིག་མཆོད་སྦྱིན་གྱི་གཏོར་མ་འདི་ཡིས་ཚིམ་པར་གྱིས་ལ་སོགས་ནས་གསུངས་ཤིང་། གལ་ཏེ་མི་འདོད་ན་སྤྲོ་བའི་འོ་ཚེ་བ་རྒྱ་རྒྱས་པར་འགྱུར་རོ། སུ་མ་སུ་མ་ངན་ན་བན་རྒྱས་ན་སུ་མ་སུ་མ་བན་རྒྱས་ན་བན་རྒྱས་ན་བན་རྒྱས་ན་བན་ཨ་ན་ཡ་འོ་བ་ང་བན་ར་ཛ་ཧོ་བན་སུ་མ་སུ་མ་རྒྱས་ན་བན་རྒྱས་ན་བན་ཨ་ན་ཡ་འོ་བ་ང་ཡ་ར་ཛ་ཧོ་བན། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འོག་ཏུ་སྤྲུལ་པའི་རྡོ་རྗེ་ས་གཞི། ལོགས་སུ་སྤྲུལ་པའི་རྡོ་རྗེ་ར་བ། སྟེང་དུ་སྤྲུལ་པའི་རྡོ་རྗེ་གུར། གུར་གྱི་འོག་ར་ཡི་སྟེང་དུ་རྡོ་རྗེ་ལ་བའི་སྟེང་ཐམས་ཅད་རྡོ་རྗེ་འབར་བའི་རང་བཞིན་བག་ཚ་མེད་པ་དུམ་བུ་གཅིག་ཏུ་གྱུར་པའི་ཕྱི་རོལ་དུ་བསྐལ་པ་འཇིག་པའི་མེ་ལྟ་བུ། ཁ་དོག་སྣ་ལྔའི་མེ་དཔུང་ཕྱོགས་བཅུར་འཁྲུགས་པའི་དབུས་སུ་བདག་དང་། བསྲུང་བྱ་འདི་རྣམས་བདག་དང་སློབ་མ་འདི་རྣམས་ཚུད་པར་ཤོག། བཛྲ་ར་ཙ་ར་ཙ། བཛྲ་ར་ཙ། ཨོཾ་བཛྲ་ར་ཙ་ར་ཙ། ཨོ་ཡ། ད་ད་རིང་འདི་འཕགས་མཆོག་ཐུགས་རྗེ་ཆེན་པོའི་སྤྱན་རས་གཟིགས་ཕྱག་བཞི་པའི་ད་རྗེས་གནང་སྐུ་གསུང་ཐུགས་ཀྱི་རྗེས་གནང་ཕུལ་ཡག་ཅིག་དེ་འདྲ་རེད། བྱས་ཙང་དེ་འབུལ་བར་བྱེད་པ་ལ་སློབ་དཔོན་གྱིས་བྱ་བའི་རིམ་པ་དང་སློབ་མས་བྱ་བའི་ནི་རིམ་པ་གཉིས་ཡོད་པའི་ནང་སློབ་དཔོན་གྱིས་བྱ་བའི་རིམ་པ། བདག་བསྐྱེད་བསྒོམ་པ། མདུན་བསྐྱེད་སྒྲུབ་པ། བུམ་པ་སྒྲུབ་པ། བགེགས་ལ་གཏོར་མ་སྦྱིན་པ་སོགས་ཡོད་པའི་ནང་ནས་ད་སློབ་དཔོན་གྱིས་བྱ་བའི་རིམ་པ་ཚང་མ་སྔོན་དུ་སོང་ཟིན། སྐབས་སུ་བབ་པ་སློབ་མས་བྱ་བའི་རིམ་པ་ལ་ཡང་ཁྲུས་ཕྱག་མཎྜལ་སོགས་ཡོད་པའི་ནང་ནས་ཁྲུས་ཕྱག་གཉིས་སྔོན་དུ་སོང་ཟིན་པའི་དབང་སུ་བཏང་། སྐབས་སུ་བབ་པ་མཎྜལ་བྱས། དེ་ཡང་ཨེ་ནི་མཎྜལ་གང་ལ་ཕུལ་ཡུལ། བླ་མ་ཡང་ཨེ་ནི་ད་ལྟ་འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་ད་སྒོམ་བཟླས་བྱས་ཡོད་རེད། སྤྱན་རས་ཕྱག་བཞི་པ་ལ་ཡར་བསྐྱེད་པའི་དམིགས་པ་བྱས་ཡོད་རེད། བསྐྱེད་པའི་དམིགས་པ་བྱས་པ་གཞིར་བཟུང་གི་ཐོག་ནས་སོ་སོ་ཡིན་ན་ཡང་སློབ་མ་སོ་སོའི་ངོས་ནས་ཡིན་ན་ཡང་བླ་མ་སྤྱན་རས་གཟིགས་ལ་བསྐྱེད་དུ་ཡོད་བསམ་པའི་མོས་པ་ཡག་པོ་བྱས། མོས་པ་བྱས་པ་ཡིན་ན་མོས་པ་དེའི་ཚོད་ཀྱིས་སོ་སོ་ལ་བྱིན་རླབས་རེ་ཐོབ་ཀྱི་རེད། བྱས་ཙང་དེ་ཡིན་ཙང་དེ་མོས་པ་བྱས། དེའི་མདུན་དུ་བདག་གཞན་ལུས་ངག་དུས་གསུམ་དགེ་ཚོགས་དང་བཅས་པ་རིན་ཆེན་མཎྜལ་བསམ་པའི་སྣང་བ་ཤར་ཏེ་རྗེས་གནང་ཟབ་མོ་ཞུ་བའི་དོན་དུ་མཎྜལ་ས་གཞི་བུ་ལྟ་དེ་བྱ། མ་གསོལ་བར་མི་བྱའོ་གསུངས་ཡོད་རེད། དེ་གསུངས་པ་ནང་བཞིན་གྱི་ཐོག་མ་ཡིན་ནས་གསོལ་བ་མ་བཏབ་པ་བྱས་ནས་དེ་ག་སྟོན་ཆོག་རྒྱུ་ཡོད་མ་རེད། བྱས་ཙང་གསོལ་བ་བཏབ་དགོས་རེད། ད་ཅི་ཞུས་པ་ནང་ལྟར་བླ་མ་འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་དེ་ལ་ནི་རྗེས་གནང་ཟབ་མོ་ཞུ་བའི་ཆེད་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་འཇོམས་པ། དེ་བཞིན་གཤེགས་པའི་རིན་ཆེན་ཏེ། གཙོ་བོས་བདག་ལ་བཀའ་དྲིན་སྩོལ། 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 ད་གསོལ་བ་བཏབ་པ་རེད། གསོལ་བ་བཏབ་ཟིན་པ་ཡིན་ཙང་ད་ཡང་གསོལ་བ་བཏབ་པ་གཅིག་པོ་འདང་གི་ཡོད་མ་རེད། ངག་ནས་གསོལ་བ་བཏབ་པ་གཅིག་པོ་འདང་གི་མ་རེད། ལུས་ངག་ཡིད་གསུམ་མཚུངས་པ་ཅིག་དགོས་ཀྱི་ཡོད་རེད། མཚུངས་པ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི། ད་དབང་འདི་དེ་ག་ཚོད་བྱས་ན་འདི་ཐེག་པ་མདོ་གཅིག་པོ་ཆགས་ཀྱི་ཡོད་མ་རེད། བྱས་ཙང་མདོ་སྔགས་ཟུང་འབྲེལ་གྱི་སྔགས་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་ཙང་ད་ཀུན་སློང་བཅོས་དགོས་རེད། བྱས་ཙང་དེ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་སླད་དུ་གང་ལྟར་མ་ལྟར་རྗེས་གནང་ཟབ་མོ་ཞུ་གི་ཡིན་བསམ་པ། དེ་ཀུན་སློང་སྣོད་ཀྱི་སྐྱོན་གསུམ་འདུ་ཤེས་དྲུག་བསྟེན་པའི་སྒོ་ནས་ད་ཉན་དགོས་ཀྱི་ཡོད་རེད། ད་མདོར་བསྡུས་ན་རང་ལ་ནད་པ་ལྟ་བུའི་འདུ་ཤེས། རང་ལ་ཉོན་མོངས་པའི་གཅོང་ནད་ཀྱིས་མནར་བའི་གི། ཉོན་མོངས་དུག་གསུམ་ང་རྒྱལ་ཕྲག་དོག་གི་དབང་གིས་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ང་ཚོ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་ཕྱིན། དེའི་དབང་གིས་ཨ་ནི་ལས་ངན་བསགས་པ་ལ་བརྟེན་ནས་ད་བར་དུ་འཁོར་བ་འཁོར། འཁོར་བ་མཐའ་མེད་པ། འཁོར་བ་ཐོག་མ་མཐའ་མེད་པ་བྱས་ནས་འཁོར་བསྡད་ཡོད་རེད། མཐའ་མེད་པ་ཟེར་གྱི་འདུག་མཐའ་མེད་པ་ག་རེའི་དབང་གིས་འཁོར་བ། འདོད་རྒྱུ་བདེ་བ་འདོད་ཀྱི་ཡོད། བདེའི་རྒྱུ་སྒྲུབ་མ་ཤེས་པ། སྡུག་བསྔལ་རྒྱུ་འབའ་ཞིག་སྒྲུབ་དགོས་ཡ་ག་རེ་བྱས་པ། ལས་དང་ཉོན་མོངས་པའི་གཞན་དབང་དུ་ཕྱིན་པ་ཡིན། ཉོན་མོངས་དུག་གསུམ་གྱི་གཞན་དབང་དུ་ཕྱིན་པ་ཡིན་ཙང་དེའི་དབང་གིས་ལས་ངན་བསགས་པ་ལ་བརྟེན་ནས་འཁོར་བ་འཁོར། འཁོར་བ་འཁོར་གྱི་ཡོད་པ་ཡིན་ཙང་དེ་ལྟ་བུའི་ཉོན་མོངས་དུག་གསུམ་གྱི་གཅོང་ནད་ཀྱིས་མནར་བའི་ཚེ་རབས་འཁོར་བ་ཐོག་མ་མེད་པ་ད་ལྟ་བར་དུ་མནར་བའི་གི་གཅོང་ནད་འདྲ་བོ་གི་ནད་པའི་འདུ་ཤེས། ནད་པའི་འདུ་ཤེས་བཞག་ནས་ད་ནད་དེ་ལ་གྲོལ་དགོས་ཀྱི་ཡོད་རེད་བ། ནད་འདུ་ཤེས་བཞག་ཚར་དུས་ནད་དེ་ཉོན་མོངས་པའི་གཅོང་ནད་ཀྱིས་མནར་བའི་གི་ནད་དེ་རེད་བ། བྱས་ཙང་དེ་ལས་ཡར་གྲོལ་ཡག་གི་ཆེད་དུ་ད་ཐབས་ག་རེ་དགོས་ཀྱི་འདུག་ཟེར་ན། ནད་ལ་གྲོལ་ཡག་གི་ཐབས་སྨན་བསྟེན་དགོས་རེད། སྨན་པ་ཡག་པོ་བསྟེན་དགོས་རེད། སྨན་པ་མཁས་པ་ཅིག་དགོས་རེད། བྱས་ཙང་སྨན་པ་མཁས་པ་སྟོན་པ་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཡིན་ནའི་ད་ག་སོ་ད་བསྐལ་ཆེན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་མཐར་ཡིན་ནའི་ཕའི་ཉོན་མོངས་པའི་ཉེས་སྐྱོན་ཐམས་ཅད་ཡོངས་སུ་ཟད་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་གྱུར་ཏེ་ངེས། རང་ཉིད་ཡིན་ནའི་ཕའི་སྔར་ཨེ་ནི་ང་རང་ཚོ་འདི་སྐྱེས་པ་བྱས་ནས་ལས་དང་ཉོན་མོངས་འཁོར་བ་འཁོར་བསྡད་མཁན་ཅིག་ལ་ལམ་ཉམས་སུ་བླངས་པ་ལ་བརྟེན་ནས་ཨེ་ནི་ཉོན་མོངས་པའི་ཉེས་སྐྱོན་ཟད་དེ་རང་ཉིད་གང་ནས་ཡོང་བའི་གི་ལམ་དེ་ཚུལ་བཞིན་དུ་མ་ནོར་བ་ཅིག་གཞན་ལ་སྟོན་ཡག་ཡོད་པའི་ད་ཉམས་མྱོང་དང་ལྡན་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཕུན་སུམ་ཚོགས་པ་ཆགས་ཡོད་རེད། བྱས་ཙང་སྟོན་པ་ཕུན་སུམ་ཚོགས་པ་དེ་འདྲ་ཞིག་དགོས། ད་བླ་མ་དགེ་བའི་བཤེས་གཉེན་དེ་སྟོན་པ་ཕུན་སུམ་ཚོགས་པའི་སངས་རྒྱས་ཀྱིས་ཇི་ལྟར་གསུངས་པ་ནང་ལྟར་མ་ནོར་བ་བྱས་ནས་སྟོན་ཐུབ་མཁན་གྱི་ད་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། དགེ་བའི་བཤེས་གཉེན་གྱི་མཚན་ཉིད་དང་ལྡན་པ་དེ་གིས་ད་སྨན་པ་མཚན་ཉིད་དང་ལྡན་པ་དེ་གིས་སྨན་སྤྲད་ཀྱི་རེད། འོ་ད་མང་པོ་ཞུ་མི་དགོས། ད་སྨན་ཅིག་སྤྲད་ཀྱི་རེད་བ། སྨན་སྤྲད་ཀྱི་ཡོད་པ་ཡིན་ཙང་ད་སྨན་དེ་ལེན་པ་གཅིག་པོ་འདང་གི་མ་རེད། སྨན་ལེན་ནས་བཞག་བཞག་ན་འགྲིག་གི་མ་རེད། དོ་པོ་མང་པོ་ལེན་ནས་ཁང་པ་བརྩིགས་བཞག་ན་ནད་དྲག་གི་མི་འདུག་སྨན་དེ་ཟ་དགོས་ཀྱི་འདུག་ཟ་དགོས་པ་ནང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ད་ལས་རྒྱུ་འབྲས་ཀྱི་རྣམ་གཞག་བདེ་བ་འདོད་ཀྱི་ཡོད་ན་སྡིག་པའི་རྒྱུ་དགེ་བ་སྒྲུབ། ད་མདོར་ན་ཟེར་གྱི་ཡོད། ད་མ་ཚད་ཁྱོད་ཚོ་ངས་ཞེ་དྲག་ཞུ་དགོས་ཡ་མི་འདུག་ཨ་འདི་འཕྲོས་པ་རེད་མ་གཏོགས་ཁྱོད་ཚོ་དུས་རྒྱུན་འདི་གི་ད་ག་སོ་ནང་ཆོས་སློབ་ཁྲིད་དེ་ཚོ་གནང་གི་ཡོད་རེད། ནང་ཆོས་སློབ་ཁྲིད་གནང་ནས་ད་ཕ་གང་ག་མཁས་པ་ཆགས་ཏེ་མཁས་པ་ཆགས་ཏེ་མཁས་པ་ཆགས་ཏེ་ད་མཁས་པ་ཆགས་ནས་ད་ད་རེས་བླ་མ་དེ་གི་གསུང་ཡ་དེ་འགྲིག་གི་འདུག་མི་འདུག་ལྟ་ཡ་ཆགས་ཏེ་དེ་ལྟ་མཁན་ཆགས་ཚར་དུས་ད་སེམས་འདུལ་ཡ་དེ་དཔེ་ཁག་པོ་ཆགས་རེད། བསམ་བློ་ཡག་པོ་ཅིག་བཏང་མ་ཤེས་ན་སོ་སོ་སེམས་འདུལ་ཐུབ་ཀྱི་མ་རེད། ད་ཨོ་དེ་རང་དུ་མ་ད་ད་ལྟ་དེའི་སྒང་དེ་ལབ་ཡ་ཡོད་རེད་བསམ་བསམ་ཞིག་ཡང་དེ་འགྲིག་མ་སོང་བསམ་ཞིག་དེ་བྱས་དུས་དེ་ནི་ཕན་ཡག་དེ་སོ་སོ་སེམས་ལ་ཕན་ཡག་དེ་ཁག་པོ། བྱས་ཙང་ཆོས་སློབ་ཁྲིད་བྱེད་དུས་ག་རེ་བྱེད་དགོས་ཟེར་ན་སེམས་རྒྱུད་འདུལ་ཡག་གི་ཐབས་སུ་བྱེད་དགོས། རྟགས་གསལ་བཏང་པ་ནང་ལྟར་ཅིག་བསླབ་རྒྱུ་ཡོད་མ་རེད། གཞུང་ཆེན་པོ་དགེ་རྒན་གྱིས་རྟགས་གསལ་བཏང་སྟངས་ཅིག་བསླབ་ཀྱི་རེད། དེ་རྐྱང་རྐྱང་བྱས་ནས་ཨེ་ནི་ཕྱི་ལོགས་མི་མང་ལ་སློབ་ཁྲིད་བྱས་པ་ཡིན་ན། ད་ཉེན་ཁ་ཞེ་པོ་ཅིག་ཁོང་ཚོ་ཁ་ཐུག་དེ་སྦྱང་གི་མ་གཏོགས་དེ་བསམ་བློ་བཏང་ལོང་གཞུང་ཆེན་པོ་ཡིན་ན་ང་ཚོ་བསམ་བློ་ཅིག་བཏང་གཞི་ནས་ཨེ་ནི་ཡང་ཡང་གོམས་པར་བྱས་པ་ལ་བརྟེན་ནས་ཉམས་བློ་ཅིག་འགྱུར་ཐུབ་ཀྱི་འདུག་ཐུབ་ཡག་ཅིག་ཡོད་རེད། ད་ཡག་པོ་བྱེད་ཀྱི་ཡིན་ན་འདུལ་ཡག་ཅིག་ཡོད་རེད། བྱས་ཙང་དེ་ནང་བཞིན་གྱི་ ད་སློབ་ཁྲིད་བྱེད་དུས་ང་ཡང་ཚོད་པ་ཟེར། ད་སློབ་ཁྲིད་བྱེད་དུས་སེམས་འདུལ་ཡག་གི་ཐོག་ལ། མ་གཏོགས་ང་གྲྭ་ས་ནས་དཔེ་ཆ་བལྟས་པ་ནང་ལྟར་གྱི་འདི་བསླབ་བཞག་ན་ག་གེ་ཕན་གི་མ། གཞུང་གི་དོན་དག་ཅིག་ཏུ་ཤེས་འགྲོ་གི་རེད། ཡིན་ནའང་སེམས་རྒྱུད་ལ་ཕན་གི་མ། སེམས་རྒྱུད་ལ་ཕན་པ་ཅིག་དགོས། བྱས་ཙང་དེ་ཡིན་ཙང་ང་ཚོ་ད་ལྟ་འདི་སེམས་རྒྱུད་ཉོན་མོངས་པ་འདུལ་ཡག་གི་ཉོན་མོངས་དེ་འདུལ་དགོས་ཀྱི་ཡོད་རེད། བྱས་ཙང་ནད་དེ་ཉོན་མོངས་པ་དེ་ཆགས་བསྡད་ཡོད་རེད། དེ་ལ་ཨེ་ནི། ད་མདོར་བསྡུས་ན་དུས་རྒྱུན་ཡོངས་གྲགས་བཤད་དེ་ཡང་ལམ་གྱི་གཙོ་བོ་རྣམ་གསུམ་དེ་བྱས། ད་མང་པོ་བཤད་མི་དགོས་པ་བྱས། ད་ངེས་འབྱུང་དེ་དགོས་ཀྱི་འདུག་ངེས་འབྱུང་དེ་ཚེ་འདི་ལ་ངེས་པ་ཕྱི་མ་ལ་ངེས་པ་འབྱུང་བ། ངེས་འབྱུང་མེད་ན་ཆོས་བྱེད་ཆོས་སུ་འགྲོ་གི་མི་འདུག་ཚེ་འདིའི་དོན་དག་ལ་བྱེད་པ་ཡིན་ན། ཨ་ནི་འཁོར་བ་ལས་ཐར་འདོད་ལ་ཐར་བའི་ཆེད་དུ་མ་རེད་བ། ཨ་ནི་ལྷ་དང་མི་ཕྱི་མ་ཡིན་ན་ཅིག་ལུས་རྟེན་བཟང་པོ་ཅིག་ཐོབ་ཡ་དེ་གཅིག་པོ་བྱས་བསྡད་ཀྱི་ཡིན་པ་ཡིན་ན། ཨ་ནི་འཁོར་བའི་རྒྱུ་ལ་འགྲོ་གི་འདུག་འཁོར་བའི་རྒྱུ་ལ་འགྲོ་གི་ཡོད་པ་ཡིན་ཙང་ཐར་པའི་རྒྱུ་ལ་འགྲོ་གི་ཡོད་མ་རེད། ཆོས་སུ་འགྲོ་ཐུབ་མ་སོང་། ཆོས་ཆོས་སུ་འགྲོ་བ། ཆོས་དེ་ཡང་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ། ཆོས་དེ་ཡང་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ཅིག་དགོས་ཀྱི་རེད། ད་འོ་རེད། ད་སྨན་དེ་ནི་ཕར་འཕྲོས་ཡིན་པ། སྨན་དེ་ནི་ཕར་འཕྲོས། ད་སྨན་དེ་སོ་སོ་གི་སྨན་བསྟེན་དགོས་ར། ཉོན་མོངས་པ་འདུལ་ཡག་གི་ཆེད་དུ་ཡིན་ཙང་ཉོན་མོངས་པ་འདུལ་ཡག་ཆེད་དུ། འདུལ་ཡག་གི་ཆེད་དུ་སྨན་བསྟེན་དགོས་རེད། སྨན་ལམ་ཐབས་ཤེས་གཉིས་བྱས་པ་རེད། ལམ་ད་ཕར་མདོར་བསྡུས་བཤད་ན་ཐབས་ཤེས་གཉིས་རེད། ཐབས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ཨ་ནི་ཉོན་མོངས་པའི་དངོས་གཉེན་ཏག་ཏག་ཨ་ནི་འགྲོ་ངེས་དེ་ད་དེ་རེད་ག་སོ། ཤེས་རབ་སྟོང་པ་ཉིད་གཉིས། ད་ཐབས་ཤེས་ཟུང་འབྲེལ་ཉམས་ལེན་བྱེད་དགོས། ད་ཐབས་ཤེས་ཟུང་འབྲེལ་དང་པོ་ནས་ཉམས་ལེན་བྱེད་ཐུབ་ཀྱི་མེད་པ་ཡིན་ན། ཐབས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ད་ངེས་པར་དུ་བློ་བཅོས་ནས་ད་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་རེས་འདི་ད་སྤྱན་རས་གཟིགས་རེད་བ། འོ་རེད། སྤྱན་རས་གཟིགས་ཡིན་ཙང་། སྤྱན་རས་གཟིགས་འདི་ག་རེ་རེད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཐུགས་བརྩེ་བ་ཆེན་པོ། ཨེ་ནི་ལྷ་ཡི་གཟུགས་སུ་ཤར་ཡོང་ཡིན་ངེས་དེ་རེད། བརྩེ་བ་ཆེན་པོའི་གཟུགས་སུ་ཤར་ཡོང་རེད། དེ་ག་ས་སྐུ་རྡོ་སྐུ་བཞེངས་བཞག་པ་ཅིག་དེ་འདྲ་ཅིག་མ་རེད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཐུགས་བརྩེ་བ་ཆེན་པོའི་རང་གཟུགས་དེ་ད་ལྷ་སྐུའི་རྣམ་པ་ལ་ཤར་ཡོང་བ་ཅིག་བརྩེ་བ་སྙིང་རྗེ་ཆེན་པོ་དེ། ད་བརྩེ་བ་སྙིང་རྗེ་ཆེན་པོ་དེ་དེ་རེད། ག་ཟེར་བ་རེད། ཉན་ཐོས་སངས་རྒྱས་འབྲིང་རྣམས་མཐོང་བ་བྱེད། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་གཉིས་སུ་མེད་པ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱིས་བརྗོད། ད་ང་ཚོ་འཕགས་པའི་དགེ་འདུན་དཀོན་མཆོག་ལ་སྐྱབས་སུ་མཆིའོ་ཟེར་ཡ་ཅིག་འདུག་བ། དགེ་འདུན་དཀོན་མཆོག་དགེ་འདུན་དཀོན་མཆོག་ནང་ནས་ཉན་རང་ལ་སོགས་པའི་འཕགས་པའི་ཉན་ཐོས་དང་རང་རྒྱལ་དེ་ཚོ་དགྲ་བཅོམ་པ་དང་དེ་ཚོ་ཡོད་རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཝཱ་ར་ཎ་སིར་ཕེབས་ནས་ཆོས་འཁོར་བསྐོར། ཆོས་གསུངས། ཆོས་གསུངས་ནས་ཆོས་ཚུལ་བཞིན་དུ་ཉམས་སུ་བླང་མཁན་གྱི་དེ་ཚོ་ཡིན་ནི་འཕགས་པའི་གོ་འཕང་དང་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་བ། བྱས་ཙང་ཐོབ་པ་རེད་བ། དེ་ག་རེ་ལ་བརྟེན་ཐོབ་པ། ཉན་ཐོས་སངས་རྒྱས་འབྲིང་མཐོང་བ་བྱེད་ཟེར་ཏེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བདེན་བཞིའི་བླང་དོར་ལ་སོགས་པའི་ཆོས་གསུངས་པ་ལ་བརྟེན་ནས་ད་སློབ་མ་དེ་ཚོའི་རྒྱུད་ལ་ཨ་ནི་ལམ་གྱི་རྟོགས་པ་འཕགས་པའི་གོ་འཕང་དང་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། ཐོབ་པ་རེད། ད་སངས་རྒྱས་དེ་ཡིན་ཚུལ་སངས་རྒྱས་བྱང་ཆུབ་སངས་རྒྱས་དེ་ག་པར་བྱུང་བ་ཟེར་བ་ན། སངས་རྒྱས་དེ་བྱང་ཆུབ་སེམས་དཔའ་དང་བྱུང་། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་བྱུང་བ་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཉམས་སུ་བླངས་པ་ལ་བརྟེན་ནས་བསྐལ་ཆེན་གྲངས་མེད་གསུམ་དུ་ཉམས་སུ་བླངས་པ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད། ཡིན་དུས་སངས་རྒྱས་བྱང་ཆུབ་སེམས་དཔའ་ལས། སྙིང་རྗེའི་སེམས་དང་གཉིས་སུ་མེད་པ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱིས་བརྗོད་ཅེས། ད་འདི་བསྟན་ཆོས་གསུམ་ཟེར་གང་ལྟར་མ་ལྟར་ཆོས་གཞན་གཉིས་པོ་དེ་གི་རྩ་བ་དེ་ཡང་བྱང་ཆུབ་སེམས་སྔོན་ལ་སྙིང་རྗེ་ཆེན་པོ་སྐྱེ་དགོས་རེད། སྙིང་རྗེ་ཆེན་པོ་སྐྱེས་ནས་ཨེ་ནི་དེ་ལ་བརྟེན་ནས་སྙིང་རྗེ་ཆེན་པོའི་ས་བོན་གྱི་ནུས་པ་དེ་ལ་བརྟེན་ནས་སྙིང་རྗེ་ཆེན་པོའི་ས་བོན་གྱི་འདུལ་བ་དེའི་ནུས་པ་ལ་བརྟེན་ནས་འབྲས་བུའི་མྱུ་གུ་བྱུང་དགོས། མྱུ་གུ་སྐྱེ་དགོས། བྱས་ཙང་འབྲས་བུའི་མྱུ་གུ་དེ་ཨེ་ནི་བྱང་ཆུབ་ཀྱི་སེམས་དེ། མྱུ་གུ་དེ་ལ་བརྟེན་ནས་ད་སྡོང་པོ་ཆགས་ཡལ་ག་སྐྱེ། མེ་ཏོག་སྐྱེས་ནས་ཨེ་ནི་འབྲས་བུ་བཏགས་ཀྱི་འདུག་བ། འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ལ་བརྟེན་ནས་ཡོང་གི་ཡོད། བྱས་ཙང་དེ་ཡིན་ཙང་། ད་སྙིང་རྗེ་ཆེན་པོ་དེ་ཟེར་གྱི་ཡོད་པ། བྱས་ཙང་དེ་ཡིན་ཙང་སྙིང་རྗེ་ཆེན་པོ་དེ་རྩ་བ་སྙིང་རྗེ་ཆེན་པོ་ཡིན་པ། རྩ་བ་སྙིང་རྗེ་ཆེན་པོ་དེ་ལ་བརྟེན་ནས་ཨེ་ནི་བྱང་ཆུབ་ཀྱི་སེམས་ཀྱི་དེ་ལ་བརྟེན་ནས་སངས་རྒྱས་འཁྲུངས་སོང་། ད་འོ་ན་སྙིང་རྗེ་ཆེན་པོ་དེ་འོ་དེ། གང་ཞིག་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ལྡན། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དང་། ལོངས་སྤྱོད་གནས་ལ་དམིགས་པ་དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། དང་པོ་གལ་ཆེ་བ། སྙིང་རྗེ་ཆེན་པོ་དེ། སྡོང་པོ་གལ་ཆེ་བ་ས་བོན་དང་འདྲ་བ། བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ། ཐ་མ་གལ་ཆེ་བ་འབྲས་བུ་སྨིན་པ་དང་འདྲ་བ། ཐ་མ་སེམས་ཅན་གྱི་དོན་བྱེད་ཡག་ལ་སངས་རྒྱས་ཀྱི་རྒྱུད་ལ་སྙིང་རྗེ་ཆེན་པོ་མེད་ན་སེམས་ཅན་དོན་བྱེད་ཀྱི་མ་རེད་བ། ཁོ་ཚོ་ཉོན་མོངས་པའི་ཉེས་སྐྱོན་ཟད་ནས་གང་ག་ཟད་ཚར་དེ་བྱེད་རོགས་བྱེད་ཀྱི་མ་རེད་བ། བྱས་ཙང་བརྩེ་བ་སྙིང་རྗེ་ཆེན་པོ་དེའི་དབང་གིས་སེམས་ཅན་ད་འབྲས་བུ་སྨིན་པ་དང་འདྲ་བ་ད་དེ་རེད། བྱས་ཙང་ཐོག་མཐའ་བར་གསུམ་དུ་གལ་ཆེ་བ། དེ་ཡིན་ཙང་ང་རང་ཚོ་ད་ལྟ་ཐོག་མ་གལ་ཆེ་བ་དེ་ཆགས་ཀྱི་ཡོད་རེད། ཐོག་མ། བྱས་ཙང་ཐོག་མ་ཡང་སྙིང་རྗེ་ཆེན་པོ་གལ་ཆགས་ཀྱི་འདུག་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། བླ་མ་མཆོད་པ་འདོན་བསྡད་ཀྱི་ཡོད་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་མི་འདའ། རང་ཉིད་གཅེས་པར་འཛིན་པའི་སྐྱུག་གནས་འདི་ལབ་བཞག་ནས། རང་ཉིད་གཅེས་པར་འཛིན་པའི་སྐྱུག་གནས་འདི། མི་འདོད་སྡུག་བསྔལ་སྐྱེད་པའི་རྒྱུ་མཐོང་ནས། ལེ་ལན་འདེད་ལ་འཁོན་དུ་བཟུང་བྱས་ཏེ། བདག་འཛིན་གདོན་ཆེན་འཇོམས་པར་བྱིན་གྱིས་རློབས། ད་གཞན་གཅེས་འཛིན་གྱི་སྙིང་རྗེ་ཆེན་པོ་དེ་སྐྱེས་པ་ལ་ག་རེ་སྐྱེ་བ། རང་གཅེས་འཛིན་གྱི། ཨ་ནི་རང་གཅེས་འཛིན་དེ་བཏུལ་དགོས་རེད་བ། རང་གཅེས་འཛིན་དེ་ཉེས་པ་ཐམས་ཅད་ཀྱི་རྩ་བ། འཁོར་བ་འཁོར་ཡག་གི་རྩ་བ་དང་རྩ་བ་ཕར་བྱས་ན་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་ཐུག་དགོས། ང་ཚོ་བདག་འཛིན་ཁོང་ཁྲོ་ང་རྒྱལ་བདག་འཛིན་ཟེར་ན་བདག་འཛིན་ག་རེ། རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་འཛིན་གཉིས་ཀྱི་དཔུང་བསྒྲིགས་ཡོད། ཨ་ནི་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་བའི་ཆགས་སྡང་རྨོངས་གསུམ་དེ་ཡིས་བྱས་ནས་ཨ་ནི་ད་བར་དུ་འཁོར་བ་འཁོར་ཡག་དེ་རྩ་བའི་རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་འཛིན་དེ་ལ་བརྟེན་ནས་ཡོང་གི་འདུག་བྱས་ཙང་རང་བདག་གཅེས་འཛིན་དེ་ལ་བརྟེན་ནས་ཡོང་གི་འདུག་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ། མ་གྱུར་རིགས་དྲུག་སེམས་ཅན་ཐམས་ཅད་ཨ་ནི་གཅེས་པར་འཛིན་མ་ཐུབ་ན། དང་པོ་གཞན་ཡིན་པའི་ཐ་མལ་པ་འགྲོ་བ་མི་གི་རིགས་ད་ཐ་མལ་པ་ཅིག་འདུག་བ། དེ་ལ་དབྱེ་འབྱེད་མེད་པ་བྱས་ནས་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ། ཨ་ནི་མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་གསུངས་པ་རེད། དུས་རྒྱུན་ང་ཚོ་དེའི་ནང་དུ་ག་སོ་བློ་སྦྱོང་ཚིག་བརྒྱད་མ་ནང་ག་ས་མགོ་དེ། མ་བརྗོད་མེད་ད་བློ་སྦྱོང་ཚིག་བརྒྱད་མ་མགོ་དེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི་ཟེར་གྱི་འདུག་བདག་སེམས་ཅན་ཐམས་ཅད་ལ། བདག་ནི་ཟེར་དུས་དེ་ཟེར་གྱི་མ་དང་། རང་ཟེར་གྱི་མ་དང་། གླང་རི་ཐང་པའི་གསུང་རེད་བ། དགེ་བཤེས་གླང་རི་ཐང་པས་བདག་གིས་ཟེར་གྱི། ད་ང་རང་སོ་སོའི་བདག་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ། མ་གྱུར་རིགས་དྲུག་མཐའ་དང་མཉམ་པའི་སེམས་ཅན་དེ་རྣམས་ལ། ཡིད་བཞིན་གྱི་ནོར་བུ་འབུམ་ཕྲག་མང་པོ་རྙེད་པ་ལས་ལྷག་པ། འདི་ཕྱི་གཏན་གྱི་གི་ད་བདེ་སྐྱིད་ཡོང་ཡག་གི་རྩ་བ་ག་པར་ཐུག་བསྡད་འདུག་མ་སེམས་ཅན་དེ་ཚོར་ཐུག་བསྡད་འདུག་མ་སེམས་ཅན་ལ་བྱམས་སྙིང་རྗེ་བྱས་ནས་གཅེས་སྐྱོང་བྱས་ནས་ཕན་བདེ་ཅིག་སྒྲུབ་ཀྱི་ཡིན་ན། དེ་ལ་བརྟེན་ནས་སོ་སོ་གི་ཕྱི་མ་མི་ལུས་ཅིག་ཐོབ་དགོས་ན་དེ་ལ་བརྟེན་ནས་ཐོབ་དགོས། ཕྱི་མ་མི་ལུས་ཐོབ་ཡ་དེ་མ་ཎི་འདོན་ནས་གཅིག་པ་ཐོབ་གི་མ་རེད་ད། ཕྱི་མ་མི་ལུས་ཐོབ་ཡ་དེ་མ་ཎི་འདོན་ནས་ག་བྱེད་པ་རེད། ད་སྔས་མ་ཅིག་ལབ་ཡ་ཡོད། དེ་སྔས་མ་ཟེར་ན་མ་ད་ང་ཚོའི་སྐབས་ལ་རེད། ང་ཚོ་དེ་བ། ད་བོད་ནས་ཚུར་སླེབས་ཡོང་མཁན་དེ་དུས་མཐའ་མཚམས་དེ་བ། ད་གཞིས་ཆགས་བསྡད་མཁན་ཡོད་རེད་བ། དྲུག་ཅུ་རེ་གྲངས་དེ་བ་རེད། ང་ཚོ་དེ་བ་ཕར་གུང་སེང་འགྲོ་དུས་ད་དེ་འདྲ་ཡོད་ད། ཁོས་མ་ཎི་འདོན། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་ཕག་གསོ་ཡ་ཡོད་ས་རེད། ཕག་དེ་དགའ་རབ་ཚོང་པོ་ཆགས་ཡོད་ས་རེད། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་ད་དགའ་རབ་དགའ་རབ་ཕག་དེ་རྒྱགས་པ་ཞིག་ཆགས་འདུག་ད་དགའ་རབ་རེད་འདུག་ད་ཟེར་དེ་ལབ་པ་རེད་ཟེར་གི་འདུག་ད་མི་ཁོ་རང་དངོས་སུ་ལབ་ཡ་ཡོད་ད་མི་དེ་གི་ལབ། བྱས་ཙང་དེ་འདྲའི་གི་བསམ་བློ་བཏང་ན། དེ་འདྲའི་བྱས་ནས་བསམ་བློ་བཏང་ནས་མ་ཎི་འདོན་པ་ཡིན་ན། སྤྱིར་བཏང་གི་མ་ཎིའི་ཕན་ཡོན་དེ་ཆེན་པོ་རེད། ཡིན་ན་ཡང་མ་ཎིའི་ཕན་ཡོན་བཤད་བཞག་པ་དེ་ནང་ད་ཡོང་ཡ་མེད་དེ། དེ་ལྟར་རང་གི་ཨེ་ནི་བྱམས་སྙིང་རྗེ་བསམ་བློ་བཏང་། མ་གྱུར་རིགས་དྲུག་སེམས་ཅན་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་སྡུག་བསྔལ་དང་བྲལ་འདོད་བདེ་བ་དང་ལྡན་འདོད་ཀྱི་བསམ་བློ་ཡག་པོ་ཅིག་བཏང་། དེའི་ཆེད་དུ་ཨེ་ནི་འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ལ་ཡང་སྐྱབས་སུ་མཆི། བྱིན་གྱིས་བརླབ་ཏུ་གསོལ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས་ཟེར་གྱི་འདུག་སྤྱན་རས་གཟིགས་དབང་ག་འདྲ་འགྲུབ་དགོས། སྙིང་རྗེ་ཆེན་པོ་དེ་སྙིང་རྗེ་རྒྱུད་ལ་སྐྱེ་དགོས། སྙིང་རྗེ་ཆེན་པོ་ར་སྐྱེ་མ་ཐུབ་ན་སྙིང་རྗེ་གང་ལ་གང་འཚམ་ཅིག་འགྲོ་བ་མི་རྐྱང་རྐྱང་ལ་སྙིང་རྗེ་ཆེན་པོ་ཅིག་སྐྱེ་ཐུབ་ན་འགྲིག་སེམས་ཅན་ཐམས་ཅད་དེ་འདྲ་སྐྱེས་པ་ཡིན་ན་ཡང་ད་སྙིང་རྗེ་གི་ས་བོན་དེ་བསྐྲུན་པ། སྙིང་རྗེ་མགོ་དེ་བཙུགས་ཡོང་མགོ། མགོ་བཙུགས་ནས་ཨེ་ནི་ དེ་ནས་ཡང་སྙིང་རྗེ་གོང་འཕེལ་དུ་བཏང་ཡག་ལ་ད་གཞི་རྩ་བཙུགས་ཚར་ལས་སླ་པོ་ཡོད། དེ་ཚོ་ད་ཅི་ག་རེ་ལབ་པ་དྲན་མ་སོང་། ད་འགྲིག་ད། བྱས་ཙང་དེ་ཡིན་ཙང་། བྱས་ཙང་སྤྱན་རས་གཟིགས་ལ་གསོལ་བ་བཏབ་དུས། གསོལ་བ་བཏབ་དུས། གཙོ་བོ་ཡིད་ཀྱི་སྒོ་ནས་གསོལ་བ་ཡག་པོ་བཏབ། མ་ཎི་འདོན་དུས་ཡིད་ཀྱི་སྒོ་ནས་གསོལ་བ་ཡག་པོ་བཏབ། གསོལ་བ་བཏབ་ཡག་དེ་ལུས་ངག་ཡིད་གསུམ་ནས་ཡིད་དེ་གལ་ཆེན་པོ་རེད། ལུས་དེ་ཡར་ཙོག་ཙོག་རང་བསྡད་མ་ཐུབ་ན་འགྲིག་གི་རེད། ཡིད་ནས་དཔེ་དད་པ་ཡག་པོ་བྱས་ནས་གསོལ་བ་བཏབ་ཀྱི་ཡིན་ན་གཙོ་བོ་ཡིད་དེ་རེད། གོ་སོང་ང་། ད། གཙོ་བོ་ཡིད་ཀྱི་སྒོ་ནས་གསོལ་བ་བཏབ་དགོས་རེད། བྱས་ཙང་དེ་འདྲའི་བྱས་ནས་ད་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡག་ལ། སྤྱན་རས་གཟིགས་ཀྱིས་ད་མང་པོ་ཞུ་མི་དགོས་པ་བྱས། སྤྱན་རས་གཟིགས་ཀྱི་རྗེས་གནང་ཞུ་དགོས་རེད། མ་ཎི་ལུང་ཐོབ་དགོས་ཀྱི་འདུག་རྗེས་གནང་ཞུས་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་རེད། སྐུ་གསུང་ཐུགས་ཀྱི་བྱིན་རླབས་ཞུ་གི་ཡོད་རེད། སྐུ་གསུང་ཐུགས་ཀྱི་བྱིན་རླབས་ཞུས་ནས་ཨ་ནི་སོ་སོ་གི་དཔེར་ན་ས་མ་སོང་ན་རླན་གྱིས་འཕྲོད་པ་ཡིན་ན་ཨ་ནི་མྱུ་གུ་སྐྱེ་ཡག་ལ་གྲུང་པོ་ཆགས་ཀྱི་འདུག་དེ་ནང་ལྟར་ཨ་ནི་བྱིན་རླབས་དེ་འཇུག་པ་ཡིན་ན་ཨ་ནི་ཁྱད་པར་ཡོད་རེད། དེའི་ཆེད་དུ་འཕགས་མཆོག་ཐུགས་རྗེ་ཆེན་པོའི་སྤྱན་རས་གཟིགས་ཀྱི་ད་བྱིན་རླབས་ཞུ་གི་ཡིན་སྙམ་པ་ཅིག་ད་མར་བསྡུས་བཞག་གི་ཡིན་ད། འོ་ཡ། འོ་རེད། འཕགས་མཆོག་ཐུགས་རྗེ་ཆེན་པོའི་སྤྱན་རས་གཟིགས་འདི་དམིགས་བསལ་གྱི་ཆགས་བསྡད་ཡོད་རེད། སྤྱན་རས་གཟིགས་དབང་ཕྱུག་ཟེར་གྱི་འདུག་འཇམ་པའི་དབྱངས་དབང་ཕྱུག་ཟེར་གྱི་མི་འདུག་ཕྱག་ན་རྡོ་རྗེ་དབང་ཕྱུག་ཟེར་གྱི་མི་འདུག་སྤྱན་རས་གཟིགས་དབང་ཕྱུག་པ། ང་ཚོ་གི་ཤེས་རབ་སྙིང་པོ་འདོན་དུས། ཤེས་རབ་སྙིང་པོ་འདོན་དུས་ཤེས་རབ་སྙིང་པོ་མདོ་དེ་སུ་དང་པོ། ག་ས་སྟོན་པ་སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་རེད། བྱིན་གྱིས་བརླབས་པ། བྱིན་གྱིས་བརླབས་པ་རེད། ཨ་ནི་འཕགས་པ་བྱིན་གྱིས་བརླབས་ནས་འཕགས་པ་སྤྱན་རས་གཟིགས་ཀྱིས་གསུངས་པ་རེད། དེ་བྱང་ཆུབ་སེམས་དཔའ་མང་པོ་ཡོད་རེད། དཔག་ཏུ་མེད་པ་ཅིག་བརྒྱ་ཕྲག་མང་པོ་ཡོད། དེ་སྤྱན་རས་གཟིགས་ལ་བྱིན་གྱིས་བརླབས་དགོས་ཡ་ག་རེ་ཆགས་པ། བྱས་ཙང་སྤྱན་རས་གཟིགས་དབང་ཕྱུག་ཟེར། འཇིག་རྟེན་དབང་ཕྱུག་ཟེར། འཇིག་རྟེན་གསུམ་གྱི་མགོན་པོ་ཟེར་འདུག་འཇིག་རྟེན་དབང་ཕྱུག་ཟེར་ད་དེ་ཡང་མང་པོ་རེད། དེ་ཤོད་མི་དགོས། ད་འཇིག་རྟེན་དབང་ཕྱུག་ཟེར་ན་དེ་ཧ་གོ་གི་འདུག་འཇིག་རྟེན་གསུམ་གྱི་དབང་ཕྱུག་སྤྱི་ཚོགས་མི་མང་ཁོ་རང་སྤྱི་ཚོགས་ནས་ད་སྤྱན་རས་གཟིགས་ལ་རང་བཞིན་གྱི་དད་གུས་ཡོད་དེ་ངེས། ཁོ་གི་གནས་སྐབས་ཀྱི་རྐྱེན་ངན་བར་ཆད་ག་རེ་ཡིན་ན་ཡང་ཁོ་ཡར་བཀྱག་གི་ཡོད། བཀྱག་གི་ཡོད་པ་ཡིན་ཙང་ད་དེ་འདྲའི་གི་འགྲོ་བ་སེམས་ཅན་གྱི་དོན་དཔག་ཏུ་མེད་པ་ཅིག་མཛད་ཀྱི་ཡོད་པ་ཡིན་ཙང་དེ་ལ་གང་གས་ཀྱི་ཐུན་མོང་སྤྱི་ཡོངས་ཀྱི་ད་ཁས་ལེན་དེ་ངེས་ཆགས་དགོས། སྤྱི་ཡོངས་ཀྱི་ཁས་ལེན་གྱི་ཡོད་པ་ཡིན་ཙང་དེ་བྱིན་གྱིས་བརླབས་ནས་དེ་གིས་གསུངས་པ་ཡིན་ན་རང་བཞིན་གྱི་སྤྱི་ཚོགས་ནང་ལ་ཕན་ཐོགས་ཆེན་པོ་ཅིག་ཡོད་པ་ཆགས་ཀྱི་འདུག་དེའི་སྒོ་ནས་བྱིན་གྱིས་བརླབ་དགོས་ཡ་དེ་རེད། བྱས་ཙང་དེ་འདྲའི་གི་ད་འཕགས་མཆོག་སྤྱན་རས་གཟིགས་དེ་དེ་རེད། ད་བོད་ཁ་བ་གངས་ཅན་པ་རྣམས་ཀྱིས་ད་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་ཡ་དེ་སོ་སོའི་ལྷ་སྐལ་ཆགས་བསྡད་ཡོད་རེད། དེ་དམིགས་བསལ་ཅིག་རེད། ལྷ་སྐལ་ཆགས་རང་དང་ཚེ་རབས་ད་ལྟ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་རྟེན་ཐོབ་ཡག་ལ་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་འབྲེལ་བ་ཡོང་གི་རེད། སྤྱན་རས་གཟིགས་དང་འབྲེལ་བ་ཡོང་གི་རེད། དེ་ལྷག་པར་དུ་ཡང་ང་ཚོ་ཨ་ནི་འཛམ་གླིང་ནང་ལ་ད་སྤྱན་རས་གཟིགས་ལ་ཡི་དམ་བསྟེན་མཁན་དེ་ད་ཐེག་པ་ཆེན་པོ་བ་ཕལ་ཆེ་བ་སྤྱན་རས་གཟིགས་གལ་ཆེན་པོ་ཅིག་ད་ཐེག་པ་དམན་པའི་རེད་བ། ཐེག་པ་ཆེན་པོ་གི་དེའི་ནང་བོད་གངས་ཅན་པ་ཚོ་དང་ད་དེ་ཚོ་གི་ད་སྤྱན་རས་གཟིགས་ལ་ཞེ་དྲག་གི་ད་སྐྱེ་བ་སྔོན་མ་རྣམས་སུ་དེ་དང་འབྲེལ་བ་ཡོད་པའི་རྟགས་བྱས་ནས་ད་ལྟ་ཡང་ད་དེ་འདྲའི་གི་བོད་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཅིག་ད་ཆགས་ཐུབ་པ། ང་ཚོ་གི་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ནས་ད་དེ་འདྲའི་ཆགས་ཐུབ་པ་རེད། བྱས་ཙང་དེའི་གི་སྙིང་པོ་ཡི་གེ་དྲུག་པ་དེ་འདོན་པ་ཡིན་ན་ཡང་ད་ཕན་ཡོན་དེ་ལ་ཨ་ནི་རྒྱ་མཚོ་ཆེན་པོ་དེ་ཆུ་དེ་སྲང་ལ་ཡར་བཀྱགས་ནས་འཇལ་གི་ཡིན་ན་ཡང་འཇལ་ཐུབ་ཀྱི་རེད། རྒྱ་མཚོ་ཆེན་པོ་ཚོད་འདུག་ཚོད་འདུག་ཚོད་དེ་སྲང་ལ་འཇལ་གི་ཡིན་ན་འཇལ་མི་ནུས་ཡ་འཇལ་ནུས་པ་ཅིག་ཆགས་ཡོད་རེད། ནུས་ཡ་ཡོད་པ་ཆགས་ཡོད་རེད། བྱས་ཙང་དེ་རེད་དེ། ཨ་ནི་ཡི་གེ་དྲུག་པ་གཟུངས་སྔགས་ཡི་གེ་དྲུག་པ་འདི་འདོན་ཡ་དེ་ཨ་ནི་ག་རེ་ཟེར་བ་ད་བསོད་ནམས་དེ་ཕན་ཡོན་དེ་གྲངས་ཀ་རྒྱག་གི་ཡིན་ན་ པའི་ཚད་མ་སོང་ནས་བཞེས་ཀྱི་ཡིན་ན་བཞེས་དུ་མེད་པ་ཆགས། བཞེས་ཐུབ་ཡ་ཡོད་མ་རེད། ཨ་ལས་དཔེ་ཅིག་བཤད་པ་ཡིན་ན་བཞེས་མི་ཐུབ་ཡ། སེམས་ཅན་གྲངས་དང་མཉམ་པ་རེད་འདུག་སེམས་ཅན་གྱི་གྲངས་དེ་ཚད་བཟུང་ཐུབ་ཡ་མེད་མཁན་ཅིག་རེད་འདུག་སེམས་ཅན་འཛམ་བུ་གླིང་གཅིག་པོ་ཚད་འདི་གཅིག་པོ་ཚད་ཀྱི་མ་རེད། ཞིང་ཁམས་རབ་འབྱམས་འཛམ་གླིང་དཔག་ཏུ་མེད་པ་དེ་འདྲའི་ཅིག་ཡོད་རེད། འཛམ་གླིང་བྱེ་བ་ཕྲག་བརྒྱ་ཞིག་ཡོད། ད་ཚན་རིག་པས་དེ་མཐོང་ཐུབ་ཀྱི་ཡོད་མ་རེད། ང་ཚོ་ནང་པའི་ཆོས་ཀྱི་གོམ་པ་སྔོན་ལ་རྒྱབ་ཡ་ད་སྔོན་མའི་སྐད་ཆ་སྔོན་ལ་རྒྱབ་ཐུབ་ཀྱི་ཡོད། ད་དེ་འདྲའི་གི་ད་གནས་ཚུལ་མང་པོ་རེད། བྱས་ཙང་འཛམ་གླིང་བྱེ་བ་ཕྲག་བརྒྱ་ཞིག་དེའི་ནང་ད་སེམས་ཅན་མཐའ་མེད་པ་ཅིག་ཡོད་རེད། སེམས་ཅན་མཐའ་མེད་པ་ཡིན་ཙང་ང་ཚོ་གི་སེམས་བསྐྱེད་དུས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་མཐའ་མེད་པ་དེའི་སྡུག་བསྔལ་དང་བྲལ་འདོད་བདེ་བ་དང་ལྡན་འདོད། དེ་ཡང་གནས་སྐབས་ཡིན་ནི་མགོ་ན་ཡག་གི་སྡུག་བསྔལ་དང་བྲལ་ཡག་མགོ་ན་ཚ་སངས་ཡག་གི་བདེ་བ་དང་ལྡན་པ་དེ་གཅིག་པ་རེད་མི་འདུག་ན་ཚ་གཅིག་ལབ་གི་མི་འདུག་སྡུག་བསྔལ་ཡོད་ཚད་དང་བྲལ་ཡག་འབྲས་བུ་སྡུག་བསྔལ་ཙམ་མ་ཡིན་པའི་དེའི་རྒྱུ་དང་བཅས་པ་ལ་བྲལ་ཡག་ཨ་ནི་འབྲས་བུ་བདེ་སྐྱིད། བདེ་སྐྱིད་དཔག་ཏུ་མེད་པ། གཏན་གྱི་བདེ་བ་ཐར་པ་དང་ཐམས་ཅད་མཁྱེན་པའི་དེའི་ཆེད་དུ་ད། སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡི་གེ་དྲུག་པ་འདི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ད་འབྲེལ་བ་ཡོད་པ་ཅིག་བསོད་ནམས་བསགས་ཡག་གི་འབྲེལ་བ་ཡོད་པ་ཆགས་ཀྱི་ཡོད་པ་ཡིན་ཙང་བསོད་ནམས་མཐའ་དང་མུ་མེད་པ་ཡོང་ཡག་འདི་བྱམས་སྙིང་རྗེ་བྱང་ཆུབ་ཀྱི་རྩ་བ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། དེའི་ནང་ནས་ཨེ་ནི་སྤྱན་རས་གཟིགས་ཀྱི་གཟུངས་སྔགས་ད་གཟུངས་སྔགས་ཀྱི་ཡིག་དོན་དེ་ཁྱོད་ཚོ་ཞུ་མི་དགོས་པ་བྱས། ད་དེ་འདྲའི་དེ་འདྲ་རེད། བྱས་ཙང་ད་མང་པོ་ཞུ་མི་དགོས་པ་བྱས། ད་འཇིགས་པ་དེ་ལ་གནས་སྐབས་ཀྱི་དུས་རྒྱུན་ང་ཚོ་ལས་སྒྲིབ་སྤེལ་གྱི་སྨོན་ལམ་དང་པོ་ཚོགས་དུས་རྟ་ཅིག་འཐེན་གྱི་འདུག་བ། དེ་སྒྲོལ་མ་ལས་སྒྲིབ་མ་འདོན་གྱི་རེད། འཇིགས་པ་བརྒྱད་ལས་སྐྱབས་པའི་སྒྲོལ་མ་འཇིགས་པ་བརྒྱད་ལས་སྐྱབས། སྤྱན་རས་གཟིགས་ཡང་འཇིགས་པ་བརྒྱད་ལས་སྐྱབས་པ། ད་མདོ་གཅིག་པ་གཅིག་པ་ཆགས་ཀྱི་ཡོད་རེད། དེ་ཚོ་མདོ་གཅིག་པ་གཅིག་པ་ཆགས། ཕོ་དང་མོ་ཡི་ཆ་ནས་ཀྱི་ད་ཕར་ཚུར་དབྱེ་ཕྱེ་འདྲ་པོ་ད་ཞོག་ཅིག་ནི་དེ་ཡིན་ས་རེད། ད་མེ་ཡི་འཇིགས་པ། མི་ཐ་མལ་པའི་མེ་གི་འཇིགས་པ་ཙམ་མ་རེད། ཞེ་སྡང་། ནང་གི་ཞེ་སྡང་གི་འཇིགས་པ་ལས་སྐྱབས། ཕྲག་དོག་གི་འཇིགས་པ་ལས་སྐྱབས་ཡ། དེ་ཉོན་མོངས་པའི་དེ་ཚོ་འཇིགས་པ་ལས་སྐྱབས་ཡ། སྡུག་བསྔལ་རྒྱུ་དང་བཅས་པ་ལས་སྐྱབས་པ་དེ་གོ་གི་ཡོད་རེད། ད་གནས་སྐབས་ཡིན་ནི། ཉོན་མོངས་པ་དེ་དག་ལས་སྐྱབས་པ་ཙམ་དུ་མ་ཟད་པར་མཐར་ཐུག་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་བ། དེ་འདྲ་གྱི་ཕན་ཡོན་ཡོད་རེད་བ། བྱས་ཙང་དེ་འདྲ་གྱི་ལྷ་མཆོག་ཁྱད་པར་ཅན་འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་ད་རྗེས་གནང་ཞུ་གི་ཡིན་བསམ་པ་བྱས། རྗེས་གནང་ཞུ་ཡག་དེ་ཡང་སྔགས་དང་འབྲེལ་བ་ཡིན་ཙང་ཐ་མལ་པའི་སྣང་བ་དང་བཅས་ཏེ་ཞུས་ན་འགྲིག་ཡོད་མ་རེད། ཐ་མལ་པའི་སྣང་ཞེན། ད་ཐ་མལ་པའི་སྣང་ཞེན་བཤད་དགོས་ཡིན་ན། དེ་ནས་ད་སྟོང་ཉིད་རྟོགས་པའི་གཟུགས་སྣང་ལྷར་ཤར་བ། སྟོང་ཉིད་རྟོགས་པའི་གཟུགས་སྣང་ལྷར་ཤར་བ། གཟུགས་སྣང་ལྷར་ཤར་བ། ད་དེ་འདྲ་ཅིག་དགོས་པ་རེད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། མ་གྲུབ་པ་དེའི་གི་ཨེ་ནི་པའི་སྟོང་པ་ཉིད་ཀྱི་གི་ད་རང་བཞིན་ལས་ད་འཕགས་མཆོག་ཐུགས་རྗེ་ཆེན་པོ་གནས་ཁང་ལ་སོགས་པ་དེ་ཚོ་འཕགས་མཆོག་ཐུགས་རྗེ་གནས་ཁང་འདི་ཉིད་ཀྱང་ད་འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཐུགས་རྗེ་ལས་བྱུང་ཡིན་གྱི་ད། གནས་ཁང་དང་དག་པའི་ཞིང་ཁམས་དངོས་ཡིན་སྙམ་པའི་མོས་པ་བྱས། མདུན་བསྐྱེད་ཀྱི་གཏོར་མ་འདི་ཡི་གོ་ས་ཡང་འཕགས་མཆོག་ཐུགས་རྗེ་ཅན་སྤྱན་རས་གཟིགས་བདག་བསྐྱེད་སྒང་ནས་སྒྲུབ་བྱ་བྱས་པ་རེད། སྒྲུབ་བྱ་བྱས་ནས་ད་དེའི་སྒང་ལ་ཙཀ་ལི་ཡ་བཙུགས་བཞག་ཡོད་རེད། དེ་དོན་གཞིར་བཟུང་གི་ཐོག་ནས་འཕགས་མཆོག་ཐུགས་རྗེ་ཅན་སྤྱན་རས་གཟིགས་དངོས་སུ་ད་ཡོད་བསམ་པའི་མོས་པ་ཡག་པོ་བྱས། ད་མང་པོ་ཞུ་མི་དགོས་པ་བྱས། ད་དེའི་འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་བྱས། དེའི་མཐའ་སྐོར་དུ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ་ནམ་མཁའ་ལ་སྤྲིན་གྱི་ཕུང་པོ་གཏིབས་པ་དུ་བཞུགས་ཡོད་བསམ་པ་བྱས། དེ་དག་གི་སྤྱན་སྔ་ལ། ད་བྱང་ཆུབ་སེམས་བྱང་ཆུབ་སེམས་བཟུང་དགོས་རེད་ད། དེ་སྔགས་ཀྱི་ད་འདི་བྱང་ཆུབ་སེམས་བཟུང་དགོས་བྱས་ཙང་མདོ་ཡར་བརྒལ་ནས་ཡར་འགྲོ་ཚར་རེད་སྔགས་ཀྱི། བྱས་ཙང་མདོ་སྔགས་ཟུང་འབྲེལ་གྱི་ཉམས་སུ་བྱང་ཆུབ་སེམས་ཉམས་ལེན་བྱེད་པ། ད་བྱང་ཆུབ་སེམས་ཟེར་ཡ་དེ་ལས་སླ་པོ་ཅིག་བྱང་ཆུབ་སེམས་ང་ཚོ་རྟག་པར་ཞུ་དུས་ཙང་ལས་སླ་མདོག་ཁ་པོ་ཅིག་དྲན་དགོས། བྱང་ཆུབ་སེམས་ཀྱི་གདམས་པ་དཀྱུས་མ་འདྲ་བོ་ལས་སླ་པོ་རྩ་བ་ནས་མ་རེད་ད། ད་དེ་འདི་ཕྱི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ། བྱང་ཆུབ་སེམས་ཀྱི་རྒྱུ་སྙིང་རྗེ་ཆེན་པོ་ཅིག་རྒྱུད་ལ་སྐྱེ་ཐུབ་ན་ཡང་འདི་ཕྱི་ལེགས་ཚོགས་ཀྱི་རྩ་བ་ཚུགས་ཐུབ་ཡ་དེ་འདྲའི་ཅིག་གི་ད་རེད་བ། རྒྱུ་བྱམས་སྙིང་རྗེ་བྱང་རྒྱུ་བྱམས་སྙིང་རྗེ་ལ་བརྟེན་ནས་བྱུང་ཡིན་ད་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་དགོས། རྒྱུད་ལ་སྐྱེ་བ་ལ། ག་རེ་དགོས་རེད། རྒྱུད་ལ་དེ་ག་སྐྱེ་རོགས་བྱེད་ཀྱི་མ་རེད་བ། དེ་ག་དེ་སྐྱེ་བ་ཤོག་ཟེར་ནས་སྐྱེ་རོགས་བྱེད་ཀྱི་མ་རེད་བ། རྒྱུ་རྐྱེན་གྱིས་ཚང་དགོས་རེད་བ། སྡིག་པ་མང་པོ་ཤུགས་ཆེན་པོ་སྡིག་པ་སྟོབས་ཆེན་པོ་ཡོད་པ་ཡིན་ན་སྐྱེ་གི་མ་རེད། མཚམས་མེད་ལ་སོགས་པའི་སྡིག་པ་སྟོབས་ཆེན་པོ་ཡོད་པ་ན་སྐྱེ་གི་མ་རེད། བྱས་ཙང་སྡིག་པ་ལ་བཤགས་སྡོམ་བྱས་ན་མངོན་གྱུར་བ་ནུས་པ་མེད་པ་ཆགས་ནས་ཡང་སྐྱེ་ཡག་ཁ་ཐུག་སྐྱེ་ཐུབ་ཡག་གི་མངོན་གྱུར་བ་མེད་པ་ཡིན་ཙང་ད་སྐྱེ་ཡག་གི་རེ་བ་བྱེད་ཡག་ཡོད། སྡིག་པ་བཤགས་པ། སྡིག་པ་བཤགས་ཡག་ལ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་དགོས་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ད་སྔན་ཆད་ཀྱི་སྡིག་པ་གང་བྱས་པ་དེ་ཚོ་ད་ཕྱིན་ཆད་སྲོག་ལ་བབ་ཀྱང་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་དེ་དཔེ་གལ་ཆེན་པོ་རེད། སྡིག་པ་ལ་སྡིག་པ་ཡིན་པ་ངོས་མ་ཟིན་ན་ད་བཤགས་ཐབས་ཡོད་མ་རེད། ང་རང་ཤེས་པ་ཁ་ཤས་རང་ཤེད་ཚ་པོ་དེ་འདྲ་ཡོང་བ། མི་རང་ཤེད་ཚ་པོ་ཁོ་རང་ཤེས་པ་དེ་མ་གཏོགས་མེད་ཟེར་ཏེ། དེ་ནང་དུ་དེ་འདྲའི་གི་སྡིག་པ་སོ་སོ་རང་ཤེད་ཚ་པོ་བྱས། སོ་སོ་སྡིག་པ་ལ་སྡིག་པ་ཡིན་པ་མཐོང་མ་ཐུབ་པ་བྱས། དེ་ནི་སྡིག་པ་ལ་སྡིག་པ་ཡིན་པ་མཐོང་མ་ཐུབ་ན་འགྱོད་སེམས་སྐྱེ་གི་མ་རེད། འགྱོད་སེམས་མ་སྐྱེས་ན་གཉེན་པོ་སྟོབས་བཞི་ཚང་ཐུབ་མ་རེད། ཚང་མ་ཐུབ་ན་སྡིག་པ་སྟོབས་ཆེན་པོ་དེ་ཚོ་དག་ཐུབ་མ་རེད། བྱས་ཙང་དག་ཡག་ལ་གཉེན་པོ་སྟོབས་བཞི་ད་མང་པོ་ཞུ་མི་དགོས་པ་བྱས། སྡིག་པ་བཤགས་པ། དགེ་བ་ལ་རྗེས་སུ་ཡི་རང་བ། གད་སྙིགས་མེད་པ་གཙང་མ་ཅིག་བྱེད་དགོས་གི་དེ་སྡིག་པ་བཤགས་ཡག་དེ་རེད། སངས་རྒྱས་སྤྱན་དྲངས་ཡག་ལ་དཔོན་པོ་ཅིག་སྤྱན་དྲངས་པ་ཡིན་ན་དང་པོ་གཙང་མ་གནས་ཁང་གཙང་མ་བྱེད་དགོས། དེ་ནང་ད་གཙང་མ་བྱེད་དགོས། ད་གཙང་མ་བྱེད་པ་ཕན་གི་མ་རེད། སྟོང་པ་སྟོང་རྐྱང་ཅིག་བཞག་བཞག་ན་ཕན་གི་མ་རེད། ཅིག་ཞལ་ལག་ལ་སོགས་པ་ད་ཕུལ་ཡག་ཆ་ཚང་ཅིག་བཞུགས་ས་ལ་སོགས་པ་ཆ་ཚང་ཅིག་སྒྲིག་དགོས། སྒྲིག་པ་ད་བསོད་ནམས་བསགས་པ། བསོད་ནམས་དགོས། བསོད་ནམས་བསགས་པ་རང་གཞན་ད། རང་གཞན་སྐྱེ་འཕགས་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ལ་རྗེས་སུ་ཡི་རང་སྒོམ་དགོས། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ད་སེམས་ཅན་ཡོད་ཚད་དེ་དག་ཚང་མ་གི་རྒྱུད་ལ་ད་དེ་དག་གི་ཚང་མའི་རྒྱུད་ཀྱི་ད་དགེ་བ་ག་ཚོད་ཡོད་པ་ཡིན་ན་དེ་ཚོ་གང་ག་ལ་དཔེ་རྗེས་སུ་ཡི་རང་དགའ་བ་སྒོམ་གི་ཡིན་ཟེར། རྗེས་སུ་ཡི་རང་ཟེར་དུས་དགའ་བ་སྒོམ་ཡག་དེ། མི་གཞན་དག་ཅིག་གིས་ཞལ་འདེབས་ཅིག་ཕུལ་གྱི་ཡོད་པ་ཡིན་ན། སོ་སོ་གི་ངོ་ཤེས་པ་ཅིག་གྲོང་པ་ཁྱིམ་མཚེས་འདྲ་པོ་ངོ་ཤེས་པ་ཅིག་འདྲ་འདྲ་འདྲ་པོ་ཅིག་གིས་ཅིག་གིས་ཕུལ་གྱི་ཡོད་ན་དེ་ལ་ཕྲག་དོག་མ་བྱེད་པ་བྱས་ནས། དེ་ལ་དགའ་བ་སྒོམ། ཨོ་ཡག་པོ་རེད་ད་ཟེར་དགའ་བ་སྒོམ་ན་ཁོ་མ་ཕུལ་ན་ཡང་ཁོ་ལ་དེའི་དགེ་རྩ་དེ་སྐྱིད་པ་ཐོབ་ཚར། བྱས་ཙང་དེའི་ཁྱད་པར་ཡོད། ད་དགའ་བ་མ་སྒོམ་ན་སྡིག་པ་བསགས་ཀྱི་རེད་བ། དེ་ཐོས་པ་རེད་བ། དེ་ནང་ད་རང་གཞན་སྐྱེ་འཕགས་ཐམས་ཅད་ཀྱིས་དུས་གསུམ་དུ་བསགས་པའི་གང་ཟག་ལྔ་ཡི་དགེ་བ་ལ་རྗེས་སུ་ཡི་རང་སྒོམ་གྱི་ཡིན་ན། ད་དགའ་རབ་ཅིག་བསགས་ཡག་འདུག་བ། རྒྱ་ཆེན་པོ་ཅིག་བསགས་ཐུབ་ཀྱི་འདུག་བ། བྱས་ཙང་དེ་རྗེས་སུ་ཡི་རང་དགའ་བ་སྒོམ་ཡག་དེ་བསོད་ནམས་བསགས་པའི་ཐབས་མཆོག་ཏུ་གྱུར་པ། སྡིག་པ་བཤགས་པ་དང་རྗེས་སུ་ཡི་རང་བ་རྣམས་སྔོན་དུ་བཏང་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་ཐོབ་བྱ་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ། དེའི་ཆེད་དུ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས། རྒྱལ་སྲས་ཀྱི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་བསླབ་པར་བྱ་སྙམ་པའི་སྒོ་ནས་བྱང་སྡོམ་བཟུང་བ་འདི་ཡི་རྗེས་ཟློས་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་ལན་དང་པོ་གསུངས་ནས་གཉིས་པ་ཡང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་སྙམ་པའི་ད་དེ་རེད། སེམས་ཅན་ལ་བྱམས་སྙིང་རྗེ་སྒོམ་ནས་བྱས་ཙང་ད་ལན་གསུམ་པ་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཞེས་ལན་གསུམ་པ་དེ་ལབ་པའི་སྐབས་ལ་བྱང་ཆུབ་སེམས་རྣམ་པར་དག་པ་ཅིག་སྔར་སྐྱེས་ཟིན་པ་ཡིན་ན་ཨ་ནི་སྐྱེས་ཉམས་པ་སླར་གསོ། ཨ་ནི་ད་ལྟ་གཞི་ནས་གསར་དུ་སྐྱེས་མྱོང་མེད་པ་ཡིན་ན་བྱང་ཆུབ་སེམས་རྣམ་པར་དག་པའི་རྒྱུད་ལ་སྐྱེས་སོང་། ཉམས་པ་ཡིན་ན་ཉམས་པ་སོར་ཆུད། མ་ཉམས་པ་ཡིན་ན་གོང་དུ་འཕེལ། དེ་ལྟར་མིན་ན་བྱང་ཆུབ་སེམས་རྣམ་པར་དག་པ་ཅིག་རྒྱུད་ལ་སྐྱེས་སོང་སྙམ་པའི་མོས་པ་དང་བཅས་ལན་གསུམ་པ་ཡང་རྗེས་ཟློས། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ཡ། ད་བྱང་ཆུབ་སེམས་མ་ད་བཅོས་མ་ཚུན་ཆད་ཀྱི་རྒྱུད་ལ་སྐྱེས་པ་བྱེད་པས་དེ་ཙམ་གྱིས་ཕན་གྱི་མ་རེད། གསང་སྔགས་ཡིན་ཙང་ལྷ་བསྐྱེད་དགོས་པས། ལྷ་བསྐྱེད་དགོས། སྟོང་ཉིད་རྟོགས་པའི་གཟུགས་སྣང་སྟོང་སྦྱང་བྱས། སྟོང་སྦྱང་དེ་སྟོང་པ་ཉིད་ངང་ལས་ཨ་ནི་པཾ་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་སློབ་མ་རྣམས་ཀྱི་སེམས་ཉིད་ཨ་ནི་ཧྲཱིཿ་ཡིག་དཀར་པོ་ལ། ཧྲཱིཿ་ཡིག་དཀར་པོས་མཚན་པ་ཅིག་གསལ་བཏབ། ཧྲཱིཿ་ཡིག་དཀར་པོ་ལ་ཧཱུྃ་ཡིག་གིས་མཚན་པ་གསལ་བཏབ་ན་དེ་ལ། དེ་ཡོངས་སུ་གྱུར་པ་ལ་རང་ཉིད་འཕགས་པ་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ། ཞལ་གཅིག་ཕྱག་གཉིས་པ་ད་དེ་ཁྱད་པར་གྱི་ཡོད་མ་གཙོ་བོ་སྟོང་ཉིད་རྟོགས་པའི་གཟུགས་སྣང་ལས། སྟོང་པ་ཅན་གཟུགས་སྣང་ནི་ད་ལྷ་ཤར་ཡོང་བ་ཅིག་བསམ་བློ་ཡག་པོ་བཏང་། དེའི་སྤྱི་བོར་ཨོཾ་མགྲིན་པར་ཨ་ཐུགས་ཀར་ཧཱུྃ་གིས་མཚན་པ་ཅིག་ཡོད་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཨ་ན་ཨ་ན་ཨོཾ་བེ། ཨོཾ་སྭ་བྷཱ་ཝ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཨ་ན་ཨ་ན་ཨོཾ་བེ། སློབ་མ་རྣམས་སྟོང་པ་ཉིད་དུ་གྱུར། སློབ་མ་རྣམས་རེ་རེ་ནས་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སློབ་མ་རྣམས་ཀྱི་གོ་སར་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་སློབ་མ་རྣམས་ཀྱི་སེམས་ཉིད་ཧྲཱིཿ་ཡིག་དཀར་པོ་དེ་ལས་འོད་ཟེར་འཕྲོས་ཚུར་འདུས་ཡོངས་སུ་གྱུར་པ། སློབ་མ་རྣམས་རེ་རེ་ནས་འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་བཞི་པ་ཕྱག་དང་པོ་ཐུགས་ཀར་ཐལ་མོ་སྦྱར་བ། གཡས་ཀྱི་གཉིས་པས་ཤེལ་དཀར་གྱི་ཕྲེང་བ་དང་གཡོན་གྱི་གཉིས་པས་པདྨ་དཀར་པོ་འཛིན་པ། མཚན་དཔེས་སྤྲས་པ་དག་དང་རིན་པོ་ཆེའི་རྒྱན་གྱིས་མཛེས་པའི་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དུས་རྒྱུན་ཡོངས་གྲགས་ནང་ལྟར་ཐུགས་བསམ་བཞེས། དེའི་སྤྱི་བོར་ཨོཾ་དཀར་པོ་མགྲིན་པར་ཨ་དམར་པོ་ཐུགས་ཀར་ཧཱུྃ་ཡིག་དཀར་པོ་ལ་ཧཱུྃ་ཡིག་སྔོན་པོས་མཚན་པར་གྱུར། ད་དེའི་གཞུག་ལ་སྐུ་གསུང་ཐུགས་ཀྱི་རྗེས་གནང་དེ་རེད། སྐུ་གསུང་ཐུགས་ཀྱི་རྗེས་གནང་དེ་ཡིན་ཙང་ད་ཐོག་མ། སྐུ་ཡི་རྗེས་གནང་གི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྐུ་ཡི་རྡོ་རྗེ་སློབ་དཔོན་གྱིས། བདག་ལ་སྤྱན་རས་གཟིགས་དབང་གི། སྐུ་ཡི་རྗེས་གནང་སྩལ་དུ་གསོལ། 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 འོ་ཡ། ད་སློབ་དཔོན་འཕགས་པ་སྤྱན་རས་གཟིགས་གསལ་བ་དེ་ལ་མོས་གུས་གདུང་ཤུགས་དྲག་པོས་བྱས་ནས་དད་པ་རྩེ་གཅིག་བྱས་ནས་གསོལ་བ་བཏབ་པ་དེ་ཡི་རྐྱེན་བྱས། ཕ་ནས་མེ་ཅིག་འབར་དགོས་ན། ང་ཚོ་མེ་འབུད་ས་སྙུང་དོང་ནང་བཞིན་མར་ཕུ་རྒྱག་གི་ཡིན་ན་མེ་དེ་འབར་གི་རེད་བ། དེ་ན་བླ་མ་ལ་མོས་གུས་གདུང་ཤུགས་དྲག་པོས་གསོལ་བ་བཏབ་པ་དེ་ཡི་རྐྱེན་གྱིས་བླ་མའི་ཐུགས་ཀའི་ཧྲཱིཿ་ཡིག་ལས་འོད་ཟེར་འཕྲོས། ཧྲཱིཿ་ཡིག་ལས་འོད་ཟེར་འཕྲོས། ཨ་ནི་མདུན་བསྐྱེད་ལ་ཕོག་མདུན་བསྐྱེད་འཕགས་པ་སྤྱན་རས་གཟིགས་གསལ་བ་དེ་ཡི་ཐུགས་ཀ་ལ་ཕོག་ཐུགས་ཀྱི་རྒྱུད་བསྐུལ། ཐུགས་ཀྱི་རྒྱུད་བསྐུལ་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀའི་ཧྲཱིཿ་ཡིག་ལས་འོད་ཟེར་དཔག་ཏུ་མེད་པ་ཕྱོགས་བཅུའི་ཞིང་རབ་འབྱམས་ཐམས་ཅད་ལ་ཁྱབ་པར་སྤྲོས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ། ཕྱོགས་བཅུའི་ཞིང་རབ་འབྱམས་ན་བཞུགས་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྐུ་ཡི་བྱིན་རླབས་ཐམས་ཅད། རྣམ་པ་དེ་ལ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཆེ་ཆུང་དཔག་ཏུ་མེད་པའི་རྣམ་པ་ལ་སྤྱན་དྲངས། སྐུ་ཡི་བྱིན་རླབས་ཡིན་པ་དེ་ལ་རྣམ་པ་སྤྱན་རས་གཟིགས་ཀྱི་སྐུ་ཆེ་ཆུང་དཔག་ཏུ་མེད་པའི་རྣམ་པ་སྤྱན་དྲངས། སློབ་མ་རྣམས་ཀྱི་ལུས་ལ་མཚོ་ཆེན་པོ་ལ་ཁ་བ་བབས་པ་ནང་དུ་སིལ་སིལ་ཐིམ་པའི་མོས་པ་མཛད་པར་ཞུ། ཨོཾ་མ་ཎི་པདྨེ། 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 ཨོཾ། ད་སྐུ་ཡི་རྗེས་གནང་ཟིན་པ། ད་གསུང་གི་རྗེས་གནང་རེད། གསུང་གི་རྗེས་གནང་དེ་ནི་གསོལ་བ་བཏབ། སྐུ་ཡི་རྗེས་གནང་དེ་སྤྱི་བོ་ཨོཾ་ཡིག་ལས། སྤྱི་བོ་ཨོཾ་ཡིག་དཀར་པོ་ལས་ཨ་ནི་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས་ཀྱི་ཕྱོགས་བཅུའི་ཞིང་རབ་འབྱམས་ན་བཞུགས་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་སྐུ་སངས་རྒྱས་སྤྱན་རས་གཟིགས་ཀྱི་སྐུ་ཆེ་ཆུང་དཔག་ཏུ་མེད་པའི་རྣམ་པ་ལ་སྤྱན་དྲངས། དེ་རང་ལ་མར་སིལ་སིལ་མཚོ་ཆེན་པོ་ལ་ཁ་བ་བབས་པ་ནང་དུ་རྡོ་ཚ་པོ་གཅིག་ལ་ཁ་བ་བབས་སོང་ན། ད་ཨ་མི་རི་ཀ་ནས་ཁ་བ་སྐད་ཆ་བཤད་ན་ཧ་གོ་གི་རེད། རྒྱ་གར་ནང་ལ་ཁ་བ་སྤུ་གུ་ཆུང་ཆུང་ཚོ་ལ་ཁ་བ་སྐད་ཆ་བཤད་ན་ཧ་གོ་གི་མི་འདུག་བྱས་ཙང་དེ། བྱས་ཙང་རྡོ་ཚ་པོ་ལ་ཁ་བ་བབས་པ་ནང་དུ་སིལ་སིལ་ཐིམ། རང་གི་ལུས་ལ་སིལ་སིལ་ཐིམ་པས་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་དག་སྐུ་ཡི་བྱིན་རླབས། འཕགས་མཆོག་ཐུགས་རྗེ་ཆེན་པོའི་སྐུ་ཡི་བྱིན་རླབས་མ་ལུས་པ་རང་ཉིད་འཇུག་སོང་སྙམ་པའི་མོས་པ་མཛོད། ད་དེ་འགྲིག་པ་བྱས། གཉིས་པ་དང་གསུང་གི་རྗེས་གནང་གི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། གསུང་གི་རྡོ་རྗེ་སློབ་དཔོན་གྱིས། བདག་ལ་སྤྱན་རས་གཟིགས་དབང་གི། གསུང་གི་རྗེས་གནང་སྩལ་དུ་གསོལ། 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 ད་དམིགས་པ་གཅིག་པ་བྱས། བླ་མ་ལ་མོས་གུས་གདུང་ཤུགས་དྲག་པོས་གསོལ་བ་བཏབ། དེའི་རྐྱེན་གྱིས་བླ་མའི་ཐུགས་ཀའི་ས་བོན་ལས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་འཕགས་མཆོག་ཐུགས་རྗེ་ཆེན་པོའི་སྤྱན་རས་གཟིགས་ཀྱི་ཐུགས་ཀར་ཕོག་པས་ཐུགས་ཀྱི་རྒྱུད་བསྐུལ། དེའི་ཐུགས་ཀ་ནས་སྤྱན་རས་གཟིགས་ཀྱི་ཐུགས་ཀ་ནས་འོད་ཟེར་དཔག་ཏུ་མེད་པ་འཕྲོས་པས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་གསུང་གི་བྱིན་རླབས་ཡིན་པ་ལ། གསུང་གི་བྱིན་རླབས་ཡིན་པ་ལ་རྣམ་པ་ཨེ་ནི། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་གཟུངས་སྔགས་དང་། ཨ་ནི་ཨཱ་ལི་ཀཱ་ལི་ལ་སོགས་པའི་རྣམ་པ་དཔག་ཏུ་མེད་པ་བྱུང་ནས་ཀྱི་ཁྱེད་རང་རྣམས་ཀྱི་ལུས་ལ་སིབ་སིབ་ཐིམ་པས་ཚེ་རབས་འཁོར་བ་ཐོག་མ་མེད་པ་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་ངག་གི་སྒོ་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་དག་གསུང་གི་བྱིན་རླབས་མ་ལུས་པ་ཐོབ་བྱུང་སྙམ་པའི་མོས་པ་མཛད་པ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འོ་ཡ། ད་འགྲིག་པ་ཅིག་ད་དེའི་རྗེས་སུ་ཐུགས་ཀྱི་རྗེས་གནང་རེད། ད་ཐུགས་ཀྱི་རྗེས་གནང་གི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ཐུགས་ཀྱི་རྡོ་རྗེ་སློབ་དཔོན་གྱིས། བདག་ལ་སྤྱན་རས་གཟིགས་དབང་གི། ཐུགས་ཀྱི་རྗེས་གནང་སྩལ་དུ་གསོལ། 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 འོ་ཡ། ད་ཐུགས་ཀྱི་རྗེས་གནང་དེ་བྱས་ཤག་འགྲིག་ད་ཐུགས་ཀྱི་རྗེས་གནང་དེ་ལྟར་གསོལ་བ་བཏབ་པའི་རྐྱེན་གྱིས་བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས། བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་སྟེང་དུ་ཕོག་དེའི་ཐུགས་ཀ་ནས་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས་ཕྱོགས་བཅུའི་ཞིང་རབ་འབྱམས་ན་བཞུགས་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་དང་དེ་ཡིན་པ་ལ་རྣམ་པ། ས་བོན་ཧྲཱིཿ་ཡིག་གི་རྣམ་པ། ཕྱག་མཚན་གྱི་རྣམ་པ་དང་དེ་འདྲའི་གི་དཔག་ཏུ་མེད་པ་བྱུང་ནས་ཀྱི་ཨ་ནི་རང་གི་ལུས་ལ་མར་ཐིམ་སོང་། ལྷག་པར་དུ་ལུས་ངག་ཡིད་གསུམ་ན་ཡིད་ལ་ཐིམ་སྟེ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ཡིད་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་བག་ཆགས་བཅས་པ་བྱང་ཞིང་དག་ནས་ཐུགས་ཀྱི་འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དེས་ཐུགས་ཀྱི་རྗེས་གནང་ཟིན། ད་མ་ཎི་བཟླས་ལུང་ཡིན། མ་ཎི་བཟླས་ལུང་དེ་གསུང་གི་བྱིན་རླབས་མཉམ་དུ་བྱས་ན་འགྲིག་ཡོད། ལོགས་སུ་བྱས་ན་འགྲིག་འདུག་ད་མ་ཎི་ལུང་འདོན་ཡག་དེ་ལ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། ད་བསྙེན་པ་ཉེ་སྙིང་ཟེར་དུས་ཀྱི་འདུག་བ། བསྙེན་པ་ཐུགས་ཉེ་བ། གཟུངས་སྔགས་དེ་ཚོ་འདོན་ནས་ཨེ་ནི་ཐུགས་ཉེ་བར་མཛད་པ། ཐུགས་ཉེ་བར་བྱིན་གྱིས་བརླབ་རོགས་གྱིས། ད་དེ་ལྟར་གསོལ་བ་བཏབ་པའི་རྐྱེན་གྱིས་བླ་མ་འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཨེ་ནི་ཧྲཱིཿ་ཡིག་གི་མཐར་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་སྔགས་ཕྲེང་གིས་བསྐོར་བ་ལས་མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ་བྱུང་། བླ་མའི་ཞལ་ནས་ཐོན། སློབ་མ་རྣམས་ཀྱི་ཞལ་དུ་ཞུགས་པས། ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧྲཱིཿ་ཡིག་གི་མཐའ་སྐོར་དུ་དང་པོའི་འཁོད་གཉིས་པའི་དབྱེར་མེད་དུ་བྱས་བསམ་པས་བརྟན་པར་བྱས་སོ་སྙམ་པའི་མོས་པ་མཛོད། ཨོཾ་མ་ཎི་པདྨེ་ཧཱུྃ། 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 བཅོམ་ལྡན་འདི་ལ་བརྩེ་ལགས་ཀྱིས། འདི་ལ་མགུ་བར་མཛད་དུ་གསོལ། སྔགས་ཀྱི་དངོས་གྲུབ་དང་རྡོ་རྗེ་སློབ་མ་འདི་རྣམས་ཀྱི་རྒྱུད་གསང་སྔགས་དང་རིག་སྔགས་ཀྱི་བྱིན་རླབས་མ་ལུས་པ་འཇུག་པར་གྱུར་ཅིག། ཨོ་ཡ། ད་སྤྱན་རས་གཟིགས་སྐུ་གསུང་ཐུགས་ཀྱི་རྗེས་གནང་ཟིན་པ་རེད། སྐུ་གསུང་ཐུགས་ཀྱི་སྐུ་ཡི་རྗེས་གནང་ཐོབ་པས་སྤྱན་རས་གཟིགས་སྐུ་དང་རང་གི་ལུས་དབྱེར་མེད་དུ་གྱུར། གསུང་གི་རྗེས་གནང་ཐོབ་པས་སྤྱན་རས་གཟིགས་ཀྱི་གསུང་དང་རང་གི་ངག་དབྱེར་མེད་དུ་གྱུར། ཐུགས་ཀྱི་རྗེས་གནང་ཐོབ་པས་སྤྱན་རས་གཟིགས་ཀྱི་ཐུགས་དང་རང་གི་ཐུགས་དབྱེར་མེད་དུ་གྱུར། འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་ཨེ་ནི་གྱུར་སོང་སྙམ་པའི་ད་གལ་ཆེ་ཤོས་དེ་རེད། དེ་ཡང་ཡང་དྲན་པ་ཡིན་ན། དེ་ནས་ཐུགས་ཉེ་བ་ཟེར་མ་ཎི་འདོན། ད་མ་ཎི་སོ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 ་དུས་རྒྱུན་ཁས་ལེན་ཡོད་ཀྱི་རེད། ཁ་ཤས་ཉི་མ་གཅིག་ལ་སྟོང་ཕྲག་གཅིག་ཁ་ཤས་ཀྱིས་ཁྲི་རེ་རེ་འདོན་གྱི་ཡིན་ཟེར་མཁན་ད་མང་པོ་ཡོད། དེ་འདོན་མཁན་མང་པོ་ཡོད་རེད། བྱས་ཙང་ད་ཁྱོད་ལས་ཀ་ལས་མཁན་དེ་ཚོ་ལས་ཀ་ལས་པའི་ཁ་ཐུག་དེ་ཁག་པོ་རེད། ལས་ཀ་མེད་པའི་ཁ་ཐུག་དེ་ལ་ཆུ་ཚོད་24ལས་ཀ་ལས་ཐུབ་ཀྱི་མ་རེད། ཆུ་ཚོད་12ཡང་ལས་ཀ་ལས་ཐུབ་ཀྱི་མ་རེད། བར་དུ་བྱེད་ཡོད་རེད། བར་དུ་དེ་ལ་སྐར་མ་ཁ་ཤས་ཡོད་རེད། སྐར་མ་ཁ་ཤས་དེ་ལ་དེ་ག་དེ་རྣམ་གཡེང་གིས་ད་སྤུ་གུ་ཡོད་ན་ཡང་དཀའ་ངལ་ཆེ་རེད། ད་དཀའ་ངལ་ཆེ། མ་གཏོགས་དུས་ཚོད་སྟོང་པ་བྱེད་ཡོད་རེད་བ། སྟོང་པ་འདི་དེ་ག་ཆུད་ཟོས་དུ་མ་བཏང་བ་བྱས་མ་ཎི་ཡག་པོ་འདོན། ད་གཞུག་མ་འཁྱེར་ཡག་ཅིག་ད་ལྟ་སོ་སོ་གི་མི་ཚེ་དེ་ལ་འགྲོ་སོང་བཏང་ཡག་གི་ལས་ཀ་བྱས་དཀའ་ལས་བརྒྱབ་འགྲོ་ལ་བསགས་ཡོད་རེད། ད་ཕྱི་མ་འཁྱེར་ཡག་ཅིག་བསགས་དགོས། ཕྱི་མ་འཁྱེར་ཡག་རེད་བ། དེའི་བར་དུ་ལ་ཕྱི་མ་འཁྱེར་ཡག་དེ་ཅིག་བསགས་ཀྱི་ཡིན་ན་ཁོ་གཉིས་མཇལ་ཡག་མཉམ་པོ་ཆགས་རེད། མཇལ་ཡག་བྱས་ཙང་བར་དུ་དུས་ཚོད་ཡོད་མཁན་དེ་ལ་བསགས་ཀྱི་ཡིན་ན། ང་ཚོའི་ལུས་རྟེན་འདི་ལུས་རྟེན་ཁྱད་པར་ཅན། དལ་བརྒྱད་འབྱོར་10་ཚང་བའི་མི་ཡི་ལུས་རྟེན། ཡིད་བཞིན་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པའི་ལུས་རྟེན། ལུས་རྟེན། པའི་ཆུ་ཚོད་སྐར་མ་ཁ་ཤས་ཀྱིས་དཔེ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་ཡང་བསོད་ནམས་དཔག་ཏུ་མེད་པ་ཅིག་བསགས་ཐུབ་ཡག་གི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དྲི་མ་མེད་པ་ཅིག་མཇལ་ཡོད་རེད་བ། མཇལ་ཡོད་པ་འདི་ད་དོན་དང་ལྡན་པ་བྱས་དང་མ་བྱས་ད་སོ་སོའི་ལག་པ་རེད། གོ་སོང་ཨ། དེ་མ་ཎི་ཕྲེང་སྐོར་གཅིག་འདོན་གྱི་ཡིན་ན་ཡང་བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་ནས་ཡག་པོ་ཅིག་འདོན། འདོན་ནས་ད་ཧུར་ཐག་བྱེད་ཀྱི་ཡིན་བསམ་པ་བྱས། སོ་སོ་སོའི་སེམས་པ་ལ་བསྒྱུར་བཅོས་མ་སོང་ན་དང་འཆར་གཞི་མ་སོང་ན་ཅིག་འགྲིག་གི་ཡིན་ན། ལས་ཀ་ལས་ཡག་རྐྱང་རྐྱང་ཆགས་ཀྱི་མེད་པ་བྱས། ཉམས་ལེན་བྱེད་ཡག་གི་འཆར་གཞི་ཅིག་སྒྲིག་གཉིས་ཀ་སྒྲིག་ནས་འགྲོ་གི་ཡིན་ན་ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཕན་ཡག་ཅིག་ཡོང་གི་རེད། བྱས་ཙང་དེ་ཡིན་ཙང་། ཨོ་ཡ། དེ་ང་ཚོ་མ་ཎི་ཕྲེང་སྐོར་ཅིག་ད་རེས་འགོ་བཙུགས་ཤག་འགོ་བཙུགས་ཟེར་བཤད་ན་འགྲིག་གི་རེད། མ་ཎི་ཕྲེང་སྐོར་ཅིག་ཡང་འགོ་མ་བཙུགས་ན་བཙུགས་གི་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་ཕྲེང་སྐོར་གཅིག་ལ་སྐར་མ་1་2་མ་གཏོགས་འགོར་གི་མ་རེད་ད། བྱས་ཙང་ང་ཚོ་དུས་ཚོད་དུས་རྒྱུན་ག་ཚོད་འཕྲོ་བརླག་བཏང་གི་ཡོད། ད་དེ་སོ་སོ་ངེས་པ་བྱེད་ཀྱི་ཡིན་ན་ཡག་པོ། རྒྱུན་དུ་མ་ཎི་གང་ཐུབ་ཐུབ་བསགས་དགོས་སོང་། ཨ་ནི་ད་རེས་མཇལ་ཁ་མི་དགོས་པ་བྱས་སང་ཉིན་ཚེ་དབང་ཡོད་རེད་བ། ཨ་ནི་སང་ཉིན་མཇལ་ཁ་ཞུ་ཆོག་རེད་བ། དེ་ཡིད་བཞིན་དུ་འགྲིག་འདུག་ད་ངས་ད་ཅི་ཁྱོད་རང་ཚོས་དམིགས་པ་བྱས་ཚར་རེད་བ། ཟུར་དུ་མགོ་ལ་བཞག་མི་དགོས་པ་བྱས་དེ་ག་ཐུག་པ་བྱེད། གང་ཞུས་པ་དེ་དག་ཐམས་ཅད། ད་རྗེས་གནང་ཞུས་པའི་སྐབས་སུ་ད་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བཟུང་ཡོད་རེད། བྱང་ཆུབ་སེམས་ཀྱི་སྡོམ་པ་བཟུང་ཡི་སྔོན་འགྲོ་ལ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཏེ་སྔོན་འགྲོ་དེ་ལ་སྐྱབས་འགྲོ་ཡོད་རེད། སྐྱབས་འགྲོ་ལེན་ཡོད་རེད། སྐྱབས་འགྲོ་མེད་ན་སྡོམ་པ་ཐམས་ཅད་ཀྱི་གཞི་རྩ་མེད་པ་རེད། སྐྱབས་འགྲོ་བྱས། ཨ་ནི་བྱང་ཆུབ་ཀྱི་སེམས་བཟུང་། ཨ་ནི་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཞུ། ཨ་ནི་མ་ཎི་ལུང་བྱས། ཨ་ནི་མ་ཎི་འདོན་ཡག་གི་སོ་སོ་གི་འཆར་གཞི་འདྲ་པོ་ཅིག་བཏིང་། ཕྱི་མ་གི་དོན་དག་འཆར་གཞི་འདྲ་པོ་ཅིག་བཏིང་དེ་བྱས་ཡག་རེད། ད་གང་ལྟར་མ་ལྟར་སྡིག་སྤོང་དགེ་སྒྲུབ་ཀྱི་སོ་སོ་དེ་འདྲ་གི་ཀུན་སློང་གང་བཅོས་པ་དེ་དག་ཐམས་ཅད་ཚུལ་བཞིན་དུ། དམ་ཚིག་དང་སྡོམ་པ་སྲུང་བ་དེ་ཚོ་ཨེ་ནི་གང་ཁས་བླངས་པ་དེ་ཚོ་ལས་ཨེ་ནི་མི་འདའ་བ་བསྲུངས་ནས་ཨེ་ནི་ཕྱི་བཤོལ་མེད་པ་བྱས། དེ་སང་རྐྱང་གནངས་རྐྱང་རྐྱང་རྐྱང་བྱས་བསྡད་ན་ཉི་མ་གཅིག་ལ་ཐུག་ས་ཅིག་ཐུག་རེད་བ། བྱས་ཙང་ཕྱི་བཤོལ་རྩ་ནས་མེད་པ་བྱས། ཉི་མ་རེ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 ་བཞིན་དུ་ཕར་སུ་ཙམ་རྩིས་རྒྱག་མཁན་ཡིན་ན། ཐོ་རྒྱག་མཁན་ལས་ཀ་ལས་བྱེད་ཡིན་ན་ཉི་མ་རེ་རྩིས་ཅིག་ཏག་ཏག་བཟོ་དགོས་རེད། དེ་ནང་ད་ཉི་མ་ཉི་མ་ཁོ་ཏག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 ་ཉམས་ལེན་དེ་ཚོ་ཕྱི་བཤོལ་མེད་པ་གང་ཐུབ་ཅི་ཐུབ་ད་ཡག་པོ་བྱེད་ཀྱི་ཡིན་སྙམ་པའི་སྒོ་ནས་འདི་ཡི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེང་ནས་བཟུང་སྟེ་བདག་བྲན་དུ། ཁྱོད་ལ་བདག་ནི་འབུལ་ལགས་ན། ཁྱོད་ཀྱིས་སློབ་མ་བཟུང་བ་དང་། ཕྱག་ཡི་ལྗགས་ནི་བརྗོད་དུ་གསོལ། བཀའ་དྲིན་གཏང་རག་གི་མཎྜལ་ས་གཞི་ཕུལ་གྱི་འདུག་མི་མང་ལྷན་རྒྱས་ལ་ཞུ་ཡས་ལ། རིན་པོ་ཆེ་ད་ལྟ་ཆིབས་བསྒྱུར་གནང་གྲུབ་པ་དང་ཨ་ནི་མི་མང་ཚོ་15་མཆོད་པ་མཇལ་བྱས་ལྷོད་ལྷོད་བྱས་ནས་ཕེབས་རོགས་གནང་ཞུ། ད་ལྟ་ཟིང་མ་སྐྱོན་རོགས་གནང་ཁྱུག་ཙམ། ཨ་ནི་དེ་དང་ད་གིན་གོང་དུ་ཞུས་ཟིན་པ་ནང་བཞིན་ཆོས་ཚོགས་ཁག་གི་དབུ་ལས་རྣམ་པ་དང་། ཚོགས་པ་སྐྱིད་སྡུག་ཁག་གི་དབུ་ལས་རྣམ་པ་ཚོ། ད་ལྟ་སྐུ་ཞབས་ཚོ་ཞལ་ལག་མཆོད་ས་དེ་ང་ཚོ་སང་ཉིན་གནངས་ཉིན་ཀ་གོ་སྟོན་གྱི་མགྲོན་ཤོག་དང་དཔུང་རྟགས་འདི་གས་དེ་གྲ་སྒྲིག་ཞུས་ཡོད། ཨ་ནི་རྣམ་པ་ཚོ་དེ་ལ་ཚོགས་པ་སྐྱིད་སྡུག་ཁག་གི་འཐུས་མི་ཕེབས་ཡོད་ན་དེ་ནས་རྩིས་བཞེས་རོགས་གནང་ཞུ་ཡས་ཡིན། རེ་རེ་བྱས་ནས། ཨ་ནི་ཆོས་ཚོགས་ཁག་གི་དབུ་ལས་རྣམ་པ་ཚོ་ཕེབས་མཁན་ནས་རྩིས་བཞེས་རོགས་གནང་། དེ་རིང་ངེས་པར་དུ་རྩིས་བཞེས་རོགས་གནང་ཞུ་ཡིན། བློ་སྦུག་སུ་ཐོགས་དགོས་མེད་བསྡད་པ་བློ། ལོ་རྒྱུས་དུ་ཕྱི་མིག་ཅིག་བལྟས་པ་ཡིན་ན། དངོས་གནས་དྲང་གནས་དཔེ་ཡི་རང་ཆད་ཡག་རེད་ཤག་དམག་འཁྲུག་ལ་དོ་སྣང་བྱས་ནས་གོ་མཚོན་འདྲ་མི་འདྲ་ཞེ་པོ་ཅིག་བཟོས་ནས་དེ་འདྲ་བྱེད་ཀྱི་འདུག་ག་ད་ང་ཚོ་མ་འོངས་པ་ལ་ཡ་དེ་འདྲས་ཀྱི་དམག་འཁྲུག་གོ་མཚོན་འདྲ་མི་འདྲ་བེད་སྤྱོད་བྱས་ནས་དམག་འཁྲུག་དེ་འདྲས་ཅིག་ད་མ་ཡོང་ཡ། འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ། གང་ལྟར་ཅིག་གི་འགྲོ་བ་མི་གཅིག་གྱུར་གྱི་ཐོག་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་བདེ་བ་ཅིག་གི་འཛམ་བུ་གླིང་གི་མི་དུང་ཕྱུར་ཁ་ཤས་ཤིག་ཡོད་པ་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད་མ་གཏོགས། ཨེ་ནི། གཅིག་གི་ཉུང་ཤས་གཅིག་གི་རང་རྒྱལ་གཞན་ཕམ་གྱི་བསམ་བློའི་ཐོག་ནས་བསམ་བློ་སྦུག་སུ་དོག་པོ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། འདི་ང་ཚོ་བསམ་བློ་རྗེས་ལུས་རེད་ཤག་ད་ང་རང་ཚོ་ནམ་རྒྱུན་ཁ་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ངས་ད་སེམས་ཅན་ཐམས་ཅད་འབུ་སྲིན་ཚུན་ཆད་ལོ་ཐེ་བ་ཅིག་གིས་སེམས་ཅན་ཐམས་ཅད་ངས་ལ་བསམ་མ་ཐུབ་ནས་མི་ཡི་འགྲོ་བ་འདི་གྱིས་འདི་ང་རང་ཚོ་གཅིག་གྱུར་གྱི་འདུ་ཤེས་ཐོག་ནས་ཨེ་ནི། གཅིག་གིས་གཅིག་ལ་རོགས་བྱེད་ཡག་ཕན་བཏགས་ཡག་མ་གཏོགས་གནོད་པ་སྐྱེལ་ཡག་མ་ཡོང་ཡག་ཅིག་གིས། ད་འདི་ང་ཚོ་ཚང་མ་ལོག་གི་ལས་འགན་རེད། འཛམ་བུ་གླིང་ཞི་བདེ་ཟེར་དེ་ཚང་མ་ལོག་གི་འདོད་ཀྱི་ཡོད་རེད་ལ། ད་དེ་ང་རང་ཚོ་ལག་ལེན་ངོ་མའི་ཐོག་ནས་འཛམ་གླིང་ཞི་བདེ་ཡོང་བ་ཞིག་གི་ད་ཚང་མས་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། ད་དེ་ལ་ཡ་གལ་ཆེ་དེ་ང་ཚོ་རང་ཕྱོགས་དང་གཞན་ཕྱོགས་ཟེར་ཡ་ང་ཚོ་དང་ཁོ་ཚོ་ཟེར་ཡ་གི་སྐད་ཆ་དེའི་ཐོག་ནས་ཨེ་ནི་འཁྲུག་པ་རྒྱག་ཡ་དང་ཅིག་གོ་མཚོན་སྣ་ཚོགས་ད་བཟོས་ནས་རང་རྒྱལ་གཞན་ཕམ་ཟེར་ཡ་གི་བསམ་བློ། མིག་རྒྱང་ཐུང་ཐུང་གི་བསམ་བློ་དེ་འདྲ་ཅིག་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་བཏང་བསྡད་ཀྱི་འདུག་ག་ད་ད་ཆ་ང་ཚོ་འཛམ་བུ་གླིང་འདི་གང་ལྟར་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་པ་དང་ང་ཚོ་ཚང་མ་ལོ་དཔེ་མཉམ་ཟ་མཉམ་འཐུང་བྱས་ནས་འཛམ་བུ་གླིང་འདིའི་སྒང་ལ་འཚོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་གང་ལྟར་ང་རང་ཚོས་ཅིག་གི་རང་ཕྱོགས་ཉུང་ཉུང་ཅིག་རྒྱལ་ཡག་གི་དོན་དག་ལ་གཞན་ཕྱོགས་ལ་ཡག་པོ་གི་འོ་ཅིག་དགྲར་བལྟས་ནས་ཨེ་ནི་ཅིག་གི་གནོད་པ་བྱེད་ཡག་རོགས་ད་དེ་ང་ཚོ་མེད་པ་ཅིག་གི་འཛམ་བུ་གླིང་གི་མི་ཡོངས་རྫོགས་ལོ་གཅིག་གྱུར་རེད། ང་ཚོ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ད་དངོས་གནས་ཅིག་འཛམ་བུ་གླིང་ཞི་བདེ་ཟེར་ཡ་དེ་དགོས་ཡག་རེད་ཤག་འཛམ་བུ་གླིང་ཞི་བདེ་ཟེར་ཡ་དེ་ཅིག་གི་མི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་བསམ་བློ་བཏང་བ་ཡིན་ནའི་རེད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་བསམ་བློ་མ་བཏང་ནའི་གང་ལྟར་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་བ། བྱས་ཙང་ང་རང་ཚོ་ཆོས་དད་ཡོད་ནའི་རེད་མེད་ནའི་རེད། ང་རང་ཚོ་ཚང་མ་ལོ་ཅིག་འཛམ་གླིང་ཞི་བདེ་འདོད་པ་དེ་ཀུན་ལ་གཅིག་གྱུར་རེད་འདུག་ག་ཆོས་མེད་མཁན་ཚོ་ཡིན་ནའི་འཛམ་བུ་གླིང་ཞི་བདེ་དགོས་ཡག་ལ་ཚང་མས་འདོད་པ་གཅིག་གྱུར་རེད་བ། ད་དེ་འདྲ་ཡིན་དུས་ཨ་ནི་གང་རང་ཚོ་ཚང་མ་ལོག་གི་ཞི་བདེ་ཟེར་ཡ་དེ་ཨ་ནི་མཐར་ཐུག་དེ་སེམས་ཀྱི་བྱམས་བརྩེ་ཡོད་ན་ཞི་བདེ་ཡོང་གི་རེད། སེམས་ལ་ཅིག་གི་ཆགས་སྡང་གི་གཞན་དབང་ལ་བཏང་པ་ཡིན་ན་ཞི་བདེ་ཡོང་གི་མ་རེད། ས་དེ་འདྲ་ཡིན་དུས་བྱམས་བརྩེ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཀུན་ལ་བརྩེ་བ་ཅིག་གི་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ཁ་ཤས་ཡོད་བསྡད་པ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་འཛམ་བུ་གླིང་འདི་སྒང་ལ་མཉམ་དུ་ལ་བསྡད་དགོས་ཀྱི་ཡོད་རེད། ང་དང་ཁྱོད་ཟེར་ཡ་མི་འདུག་ཀུན་ལ་ཡ་ད་ཕན་སེམས་ཡག་པོ་ཞིག་སྐྱེས་བྱས་བྱེད་ཀྱི་ཡིན་ན། ཨེ་ནི་དངོས་གནས་འཛམ་གླིང་ཞི་བདེ་ཟེར་ཡ་དེ་ཡོང་ཐུབ་ཡ་རེད། ང་ཚོ་དང་ཁོ་ཚོ་ཟེར་ཡག་གི་དབྱེ་བ་དེ་ཕྱེ་ནས་ཨེ་ནི་རང་རྒྱལ་གཞན་ཕམ་ཟེར་ཡག་སྒང་ལ་ཕྱིན་པ་ཡིན་ན་ཞི་བདེ་ཡོང་ཐུབ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ང་ཚོ་ཚང་མ་ལོག་གི་ཐུན་མོང་གི་ལས་འགན་འདི་དངོས་གནས་ཅིག་འཛམ་བུ་གླིང་ཞི་བདེ་ངོ་མ་ཅིག་ཡོང་ཐུབ་ཡག་ཅིག་གི་ད་མི་སྐྱེས་པའི་ཁ་ཐུག་ལ་ཡ་གོ་མཚོན་མི་ལབ་ཀ་མི་འདུག་ག་སྐྱེས་པའི་ཁ་ཐུག་ལ་ཨ་མས་འོ་མ་སྤྲད་བྱས་བྱམས་བརྩེས་བསྐྱངས་བཞག་པ་ཅིག་ཆགས་བསྡད་ཡོད་རེད་བ། ང་ཚོ་མི་ཚང་མ་ལ་ད་ག་རེད་བ། བྱས་ཙང་འོ་དེ་དུས་ཀྱི་ད་ང་ཚོ་མྱོང་བ་རུ་དེ་རང་བསམ་བློ་བཏང་ནས་གཅིག་གིས་གཅིག་གི་བརྩེ་བ་དེ་འདུག་བསྡད་ཐུབ་པ་བྱུང་ན་དེ་ཡག་པོ་འདུག་དེ་ནས་ག་ལེ་ལ་ཡ་ང་ཚོ་ཤེས་ཡོན་གྱི་སྡེ་ཚན་ནང་སླེབས་ཡོང་དུས་ཙ་ནས་ཨེ་ནི་རང་རྒྱལ་གཞན་ཕམ་གྱི་སྐད་ཆ་དེ་བཤད་ཡོང་གི་ཡོད་རེད། ཨེ་ནི་དེ་དང་འབྲེལ་ནས་གོ་མཚོན་སྣ་ཚོགས་བཟོ་ཡག་དེ་ཡི་ཡོང་གི་འདུག་ག་བྱས་ཙང་ང་རང་ཚོ་མི་ལྷན་སྐྱེས་ལ་ཨེ་ནི་རང་བཞིན་གྱིས་གཅིག་གིས་གཅིག་གི་བརྩེ་བ་ཡོད་བསྡད་པ་ཅིག་དང་མི་གཅིག་གྱུར་གྱི་འདུ་ཤེས་ཡོད་བསྡད་པ་དེ་འདྲ་ཅིག་ད་ཆགས་བསྡད་དུས་ཙ་ནས་ད་ང་ཚོ་འདི་དུས་ཚོད་དེ་ད་ང་ཚོ་ཚང་མ་ལོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་གི་བརྩེ་བ་བྱས། ང་ཚོ་དང་ཁོ་ཚོ་ཟེར་ཡ་སྐད་ཆ་དེ་མི་དགོས་བྱས། འཛམ་བུ་གླིང་འདི་གི་མི་དུང་ཕྱུར་700་བྱེད་དུ་ཚང་མ་ལོ་ང་ཚོ་མི་གཅིག་པ་རེད། སྐྱེས་པའི་ཁ་ཐུག་ལ་ཡ་ཨ་མའི་བྱམས་བརྩེས་བསྐྱངས་བཞག་པ་གཅིག་གྱུར་རེད། ད་གཤིས་ཀ་ལྷ་མོ་ལས་བྱམས་བརྩེའི་བློ་ཡོད་བསྡད་པ་གཅིག་དང་སོ་སོའི་ཉེ་འཁོར་ལ་ཡ་བྱམས་བརྩེའི་བློ་ཡོད་དེ་ངས་ཚོད་འདུག་སྐོར་བསྡད་པ་ཅིག་གིས་དེ་འདྲའི་ཅིག་གིས་ད་ང་ཚོ་འཛམ་བུ་གླིང་འདི་བཟོ་དགོས་ཀྱི་ཡོད་རེད། ད་ཞེས་དངོས་གནས་དྲང་གནས་མིས་མི་གསོད་རེས་གཏོང་ཡ་ཟེར་མཁན་དེ་ད་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། བྱས་ཙང་ད་ང་རང་ཚོ་ཚང་མ་ལོ་མི་གཅིག་གྱུར་ཡིན་དུས་ཙང་ནས་ཚང་མ་ལོ་གི་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར། སྐྱེས་པའི་ཁ་ཐུག་ལ་མ་ཡི་བྱམས་བརྩེས་བསྐྱངས་བཞག་པ་གཅིག་གྱུར། ད་ཤི་དུས་ཙ་ནས་ཞེས་དངོས་གནས་དྲང་གནས་ཀྱི་བྱམས་བརྩེ་ལྡན་པའི་ཨ་ནི་གྲོགས་པོ་ཚོས་འདུག་མཐའ་བསྐོར་ནས་ཡོད་བསྡད་པ་འདིའི་ངང་ལ་སོ་སོ་པའི་ཞི་བདེ་ལྷོད་ལྷོད་ཅིག་གི་ཐོག་ནས་གྲོངས་ཡག་ཡོད་བསྡད་པ་ཅིག་གིས། སྐྱེས་པའི་ཁ་ཐུག་ལ་མས་ཨེ་ནི་བརྩེ་བས་བསྐྱངས་བྱས་རེད། ཨེ་ནི་ག་ལེ་ག་ལེ་ལ་ང་ཚོ་མི་ཚེ་འདིའི་ནང་ལོགས་ལ་ང་ཚོ་དང་ཁོང་ཚོ་ཟེར་ཡག་ཅིག་བྱས་བྱས་ཨེ་ནི་གཅིག་གིས་གཅིག་གིས་ཨེ་ནི་མ་དགའ་བྱེད་ཡག་དང་ཨེ་ནི། དེ་དང་འབྲེལ་ནས་ང་ཚོ་གོ་མཚོན་མང་པོ་ཅིག་འཛམ་བུ་གླིང་འདི་སྒང་ལ་བཟོས་བྱས་འགྲོ་གི་ཡོད་རེད། ད་འདི་གི་དེ་ང་ཚོ་འདས་པའི་ལོ་རྒྱུས་རེད། ད་དེ་འདྲ་མ་འོངས་པ་ང་ཚོ་འཛམ་བུ་གླིང་འདི་དངོས་གནས་བརྩེ་བ་དང་ལྡན་པ་ཅིག་གི་ད་དེ་འདྲའི་ཅིག་ཡོང་ཡག་ལ། ཆོས་ཡོད་མེད་སྐད་ཆ་མ་རེད། ང་ཚོ་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ཨེ་ནི་ཚང་མ་ལོ་ག་ཚོད་ཐུབ་ཐུབ་ཀྱི་སེམས་ཀྱི་ཞི་བདེ་བརྩེ་བ་ཡོང་ཡག་ཅིག་ཀ་རུ་ཎ་ཀ་རུ་ཎ་ཟེར་ཡག་དེ་ང་ཚོ་ཚང་མ་ལོ་གི་སེམས་ལ་བཞག་བྱས་འཛམ་བུ་གླིང་འདི། བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག་བཟོ་ཐུབ་ན་ དངོས་གནས་དྲང་གནས་ཀྱི་ཞི་བདེ་ཡོང་གི་རེད། ཆོས་ཁས་བླངས་སྐད་ཆ་མ་རེད། སྐྱེ་བ་སྔ་ཕྱིའི་སྐད་ཆ་གང་ཡོད་མ་རེད། ད་ལྟ་གསོན་པའི་གནས་སྐབས་འདི་ག་ལ་ཡང་སེམས་བཟང་པོ་ཅིག་བྱུང་ན་སོ་སོ་སྐྱིད་པ། རོགས་པ་ཚོ་ཡང་སྐྱིད་པ། ཨེ་ནི། རྒྱལ་ཁབ་ཕན་ཚུན་གྱི་ང་ཚོ་ཁོང་ཚོ་ཟེར་ཡ་དེ་ཕལ་ཆེར་མི་གཅིག་གྱུར་གྱི་འདུ་ཤེས་དེའི་ཐོག་ནས་འདུག་བསམ་བློ་བཏང་པ་ཡིན་ན། དེའི་དེ་ད་དུས་ཚོད་རྙིང་པའི་སྐད་ཆ་རེད། ང་རང་ཚོ་ཚང་མ་ལ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་བྱམས་བརྩེ་ལྡན་པ་ཅིག་གི་འཛམ་བུ་གླིང་འདི་ཡོང་ཡ། ཚང་མས་སྨོན་ལམ་རྒྱབ་པ་གཅིག་པོ་མ་ཡིན་པ་ལག་ལེན་གྱི་ཐོག་ནས་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག་བཟོ་ཡ་དེ་ང་ཚོ་ཚང་མའི་ལས་འགན་རེད་ཤག་ཆོས་ཡོད་ནའི་རེད། མེད་ནའི་རེད། སྐྱེ་བ་སྔ་ཕྱི་བཤད་ནའི་རེད། མ་བཤད་ནའི་རེད། གང་ལྟར་ང་ཚོ་གསོན་པའི་རིང་དེ་ལ་ཡ་མི་དང་མིའི་བརྩེ་བ། འཛམ་བུ་གླིང་འདི་སྒང་གི་མི་ཚང་མ་གཅིག་གྱུར་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་ཡ་རོགས་བྱས། གཅིག་གིས་གཅིག་ལ་བློ་བཟང་པོ་ཅིག་བསྟན་ནས་ད་དེ་འདྲ་བྱུང་ཡ་ང་ཚོ་ཚང་མས་བྱེད་ཡ་རེད། འོ་ཡ། ད་སྐབས་སུ་བབ་པ། དེ་རིང་ཨ་ད་སེམས་བསྐྱེད། མ་རེད་པས། སེམས་བསྐྱེད་བཏོན་ཡ་རེད་པ། མ་རེད་པས། འོ། ད་ཆོས་ལུགས་མང་པོ་ཡོད་རེད། རེད་དེ་ད་གང་ལྟར་ཅིག་ཆོས་ལུགས་ཚང་མ་ལོག་གི་སྙིང་པོ་རུ་དེ་ལྟ་གྲུབ་མི་འདྲ་མི་འདྲ་ཡོད་རེད། དེ་ཡིན་ནའི་ཚང་མ་ལོག་གི་སེམས་བཟང་པོ་བྱེད་ཡ་དང་གཅིག་གིས་གཅིག་ལ་ཕན་བཏགས་ཡ་རོགས་བྱེད་ཡ་གི་བསླབ་བྱ་དེ་ཆོས་ལུགས་ཚང་མ་ལོག་གཅིག་གྱུར་རེད་འདུག་ག་ད་དེ་ཡོང་ཡག་ལ་ཡ་དཔེ་ཅིག་རྒྱུ་མཚན་བཀོད་ཡག་ལ་ཡ་འཇིག་རྟེན་བཀོད་པ་པོ་འདོད་ཡག་གི་བཟོ་འདྲ་བོ། སྐྱེ་བ་སྔ་ཕྱི་འདོད་ཡག་གི་བཟོ་འདྲ་བོ། འོ་ད་དེ་འདྲས་ཀྱི་རྒྱུ་མཚན་འདྲ་མི་འདྲ་མང་པོ་བཀོད་ཀྱི་ཡོད་རེད། ད་གང་ལྟར་ང་ཚོ་མཐོང་ཆོས་ལ་དཔེ་དུད་འགྲོ་ཚུན་ཆད་ལོག་གི་དཔེ་བྱམས་བརྩེ་བྱེད་མཁན་བྱུང་ན། དེའི་མཐའ་འཁོར་ལ་ཡང་ང་ཚོ་འཁོར་བསྡད་ཀྱི་འདུག་ག་བྱས་ཙང་ཆོས་སྐད་ཆ་གང་ཡོད་མ་རེད། ང་རང་ཚོ་ཚང་མ་ལོག་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་གི་བརྩེ་བ་དེ་མ་འཐོར་བ་བྱས་བྱས་འདུག་བྱས་ནས་དངོས་གནས་དོན་དམ་གྱི་འཛམ་བུ་གླིང་ཞི་བདེ་ཡོད་དེ་ངས་དེ་འདྲའི་ཅིག་ད་ཡོང་ཡག་ལ་དེ་ང་ཚོ་ཚང་མ་ལོག་གི་ལས་འགན་རེད། ཆོས་ཁས་བླངས་ནའི་རེད། ཁས་མ་བླངས་ནའི་རེད། སྐྱེ་བ་སྔ་ཕྱི་ཁས་བླངས་ནའི་རེད། མ་བླངས་ནའི་རེད། གང་ལྟར་གསོན་པའི་རིང་དེ་ལ་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨ་ནི་གཅིག་གིས་གཅིག་ལ་ཕན་བཏགས། ང་ཚོ་དང་ཁོང་ཚོ་ཟེར་སྐད་ཆ་དེ་མི་དགོས་བྱས། མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨ་ནི་འཛམ་བུ་གླིང་ཞི་བདེ་ཡོང་ཡག་ཅིག་གི་དེ་ང་ཚོ་ཚང་མ་ལོག་གི་སེམས་ལ་འཇགས་ཡག་གལ་ཆེན་པོ་རེད། ང་རང་ཚོ་ཚང་མ་ལོག་གི་སྨོན་ལམ་རྒྱབ་པའི་ཁ་ཐུག་ལ་སེམས་ཅན་ཐམས་ཅད་ཟེར་གྱི་འདུག་ག་དེ་ཁ་ནས་བཤད་པ་ཙམ་མ་ཡིན་པའི་ལག་ལེན་ངོ་མའི་ཐོག་ནས། སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་འཛམ་བུ་གླིང་འདི་སྒང་གི་ང་རང་ཚོའི་མི་ཚང་མ་ལོག་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་མི་དང་མི་ལ་ང་ཚོ་དང་ཁོང་ཚོ་ཟེར་ཡག་གི་ཐོག་ནས་ཆགས་སྡང་བྱེད་ཡག་དེ་མི་དགོས་རེད་ཤག་ང་རང་ཚང་མ་ལོག་སེམས་པ་བཟང་པོ་བྱས། གཅིག་གིས་གཅིག་ལ་རོགས་བྱས། གཅིག་གིས་གཅིག་ལ་ཕན་བཏགས་པ་མ་གཏོགས་གཅིག་གིས་བསམ་ནག་བྱེད་རེས་ཀྱི་བཟོ་འདྲ་བོ། ང་ཚོ་དང་ཁོང་ཚོ་ཟེར་ཡག་གི་གཅིག་གིས་ཤོག་ཤོག་འདི་བྱེད་ཡག་དེ་སྐད་ཆ་དེ་མི་དགོས་བྱས་འདུག་སེ་ཡིན་ད། སོ་སོ་སྐྱེ་སའི་ལུང་པ་འདྲ་མི་འདྲ་ཡོད་རེད། ད་ལྟ་ང་ཆ་བཞག་ན་མདོ་སྨད་ནས་ཡོང་བ་རེད། རེད་དེ་ང་ཚོ་ཚང་མ་ལོ་མི་གཅིག་གྱུར་རེད་བ། སོ་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་མི་དང་མིའི་བརྩེ་བ་དེ་སླེབས་ཡོང་དུས། སོ་སོ་ཡིན་ནའི་གྲོགས་མེད་གཅིག་པུ་བསམ་བློ་འཁོར་གྱི་མི་འདུག་ག་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་ང་ཚོ་མི་གཅིག་གྱུར་གྱི་གང་ལྟར་ཡང་ཡིན་ད་གྲོགས་པོ་ཕོ་མོ་ཆགས་བསྡད་པ་གསལ་པོ་ཞིག་རེད། ཙང་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་ད་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་སེམས་པ་བཟང་པོ་བྱས། ད་ཆོས་ཀྱི་སྙིང་པོ་དེ་དེ་རེད་ཤག་ད་སེམས་ཆགས་སྡང་ཡོང་ཡ་དེ་ཕར་ཅིག་ཤུགས་ཆུང་རུ་གཏོང་ཡག་གི་དོན་དག་ལ་ཨེ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཅིག་རིག་པ་འདྲ་མི་འདྲ་བཀོད་ཡོང་གི་ཡོད་རེད། ཨེ་ནི་ད་ཁ་ས་ཕ་གི་ཞུ་ཡག་གི་ཆོས་དབྱིངས་བསྟོད་པ་ས་དེ་ཚོའི་ཐོག་ནས་ད་གང་ལྟར་ང་ཚོ་མི་གཅིག་གྱུར་བྱས་ནས་ང་ཚང་མ་ལོ་སེམས་བདེན་སྟོང་ཆགས་སྡང་གི་བློ་དེ་ཡིན་དེ་གཞི་རྩ་མེད་བསྡད་པ་ཅིག་གི་བསླབ་བྱ་བཟང་པོ་ཞེ་པོ་རྒྱག་གི་འདུག་ག། བྱས་ཙང་ཀ་དེ་འདྲ་ཡིན་དུས་ད་ང་རང་ཚོ་ཚང་མ་ལོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་གི་བརྩེ་བ་བྱས། ང་ཚོ་དང་ཁྱོད་ཚོ་ཟེར་ཡག་གི་ཆགས་སྡང་གི་སྐད་ཆ་དེ་ཕྱོགས་རིས་སྐད་ཆ་དེ་མ་དགོས་བྱས། དེ་འདྲ་ཅིག་གི་ཐོག་ནས་ཆོས་ཡོད་ནའི་རེད་མེད་ནའི་རེད། གང་ལྟར་འཛམ་བུ་གླིང་འདི་དངོས་གནས་དྲང་གནས་ཀྱི་ད་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཞི་བདེ། སེམས་ཀྱི་ཞི་བདེ་ཡོང་ཡག་ཅིག་གི་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག་ཡོང་ཡག་དེ་ང་ཚོ་ཚང་མ་ལོག་གི་ལས་འགན་རེད། ཨ་ནི་ཚང་མའི་སེམས་ལ་འདི་བཞག། ཨ་ནི་ཆོས་དབྱིངས་བསྟོད་པ། ད་ཁ་ས་མ་གཞི་ཅིག་ཞུས་པ་རེད། ད་དེ་ཡང་གོ་རྟོགས་སུ་བ་སྟོམ་རིང་པོ་བསམ་བློ་བཏང་ནས་ཁོང་ཁྲོ་ཟ་ཡག་དང་དེ་ཚོའི་གྲས་དེ་ཕར་ཏོག་ཙམ་བསམ་བློ་འདུག་བཏང་ཡོང་དུས་གང་ལྟར་ཅིག་ང་ཚོ་བློ་ཕལ་པ་དེ་གིས་ཨ་ནི་དགྲ་དང་གཉེན་ཟེར་ཡག་དེ་འདྲའི་གི་ཐོག་ནས་ཆགས་སྡང་གི་བློ། རང་ཕྱོགས་དང་གཞན་ཕྱོགས་ཟེར་ཡག་ཅིག་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆགས་སྡང་གི་བློ་དེ་ཡི་དེ་ཕར་དུ་ཞིབ་ཚགས་པོ་ཅིག་བསམ་བློ་བཏང་བ་ཡིན་ན། གང་ལྟར་དངོས་ཡོད་གནས་ཚུལ་ཕལ་ཆེར་མ་རེད། གང་ལྟར་བློ་ལ་ཡ་ཅིག་ཆགས་སྡང་སྐྱེ་སའི་ཡུལ་དོན་སྟེང་ནས་ཨེ་ནས་ཡོད་དེ་ངས་ཅིག་ད་ག་གང་ལྟར་ག་སོ་ད་ངོ་བོ་ཉིད་ཀྱིས་གྲུབ་པ་ཟེར་ན་མི་འདུག། གང་ལྟར་རང་གི་དགྲ་ཟེར་ལབ་དུས་ཙ་ནས་ཁོ་ར་ཧ་ལམ་པའི་བློ་ལ་ཤར་སྟངས་དེ་ད་དགྲ་བོ་དེ་སྐྱེས་པའི་ཁ་ཐུག་ནས་རང་གི་དགྲ་བོ་ཡིན་པ་རྩ་བ་ཉིད་ནས་མ་རེད་པ། སྐྱེས་པའི་ཁ་ཐུག་ནས་ང་ཚོ་ཚང་མ་ལོ་མི་གཅིག་གྱུར་ཅིག་མ་གཏོགས་དེ་ལ་ཡང་དགྲ་དང་གཉེན་ཟེར་ཅིག་ཡོང་ཡ་མི་འདུག་ག། ང་ཚོ་ག་ལེ་ག་ལེ་བསམ་བློས་ཨེ་ནི་རང་ཕྱོགས་དང་གཞན་ཕྱོགས་ཟེར་ཅིག་འདུག་བློས་ཡར་བཅོས་ནས་ཨེ་ནི། ད་དེ་ཨེ་ནི་ ཧ་ལོ། མི་མང་བཀྲ་ཤིས་བདེ་ལེགས། དེ་མོ་ཊ་ཞིག་དེ་ལ་57th་Street་ལ་མོ་ཊ་ཞིག་བཀག་བཞག་ས། ཨ་ནི་མོ་ཊ་དེ་ད་ལྟ་མ་འགྲོ་ན་པུ་ལི་སི་གིས་ཊི་ཀེ་ཊི་གི་འདུག་ས། མོ་ཊ་དེ་གི་ཨང་གྲངས་དེ་འདིར་ KVX2681། མི་ཚང་མ་ལོ་ 26 དཀོན་མཆོག་གཅིག་གིས་བཀོད་པ་རེད་ཟེར་ལབ་པ་ཡིན་ནའི་ Toyota རེད་ཤག། ཕན་ཐོགས་ཆེན་པོ་འདུག་ག། ཨ་ནི་ཀ་ལར་གྷི་རེ་ཀ་ལར་ཞིག་འདུག། 57ལ་བཀག་བཞག་གསུང་གི་འདུག། བཀོད་པ་རེད། ཨ་འདི་མོ་ཊ་ཊི་ཀེ་ཊི་གི་འདུག་གསུང་གི་འདུག། ག་སོ་ནང་གསེས་ཀྱི་ང་ཚོ་དང་ཁྱོད་ཚོ་ཟེར་ཡ་མི་འདུག་ག། ཚང་མ་ལོ་དཀོན་མཆོག་གཅིག་གིས་བཀོད་པ་རེད་པ། ད་ནང་པ་སངས་རྒྱས་པའི་གཞུང་གི་ནང་ནས་བཤད་པ་ཡིན་ན། ད་གང་ལྟར་ང་ཚོ་ཆགས་སྡང་བྱེད་ཡག་གི་གཞི་རྩ་དེ་མི་འདུག་ག། ཚང་མ་ལོ་གཉེན་དུ་བཏང་ཡག་ཞིག་མ་གཏོགས་མི་འདུག་ག། ང་རང་ཚོ་འཕྲལ་སེལ་གྱི་མི་ཚེའི་བདེ་སྡུག་ལ་ཆ་བཞག་ནའི་ག་ཚོད་ཐུབ་ཐུབ་ཀྱི་གཞན་ལ་བརྩེ་བའི་བློ་ཡོད་ན་དངོས་གནས་དྲང་གནས་སོ་སོའི་སེམས་སྐྱིད་པ། རོགས་པ་ཚོའི་སྐྱིད་པ། ད་ང་ཚོ་དང་ཁྱོད་ཚོ་ཟེར་ཡ་སྐད་ཆ་དེའི་ཐོག་ནས་ཨ་ནི་སོ་སོའི་ཅིག་གི་བསམ་བློ་དེ་སྦུ་སུ་དོག་པོ་ཆགས། ཨ་ནི་འཛམ་བུ་གླིང་འདི་སྒང་ལ་ཨ་ནི་ང་ཚོ་དང་ཁོ་ཚོ་ཟེར་ཡག་གི་ཨ་ནི་ཤོག་ཤོག་འདི་ཁོའི་ཐོག་ནས་སྡུག་བསྔལ་ཡོང་ཡག་ཅིག་གི། འཛམ་བུ་གླིང་འདི་སྒང་ལ་ཡ་འདས་པའི་ལོ་རྒྱུས་འདུག་བསམ་བློ་བཏང་ན། ཨ་མོ་ཆགས་སྡང་གི་བློས་རྙོག་དྲ་ཞེ་པོ་ཅིག་བཟོས་འདུག་ག། ད་ད་ཆ་ང་ཚོ་ད་རྙོག་དྲ་འདི་གི་ད་ད་ག་ཟིག་རྙོག་དྲ་ད་ག་ཟིག་གི་ད་འགྲིག་གི་འདུག། ད་ང་ཚོ་རྙོག་དྲ་གསར་པ་བཟོ་ཡ་རྒྱུ་མཚན་མི་འདུག་ག། ད་ང་ཚོ་ཚང་མ་ལོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨེ་ནི་ཆོས་ཕྱོགས་སྐད་ཆ་མེད་པ་བྱས། སྤྱིར་བཏང་བཤད་པ་ཡིན་ནའི་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་ཚོ་ཚང་མ་ལོ་མཉམ་ཟ་མཉམ་འཐུང་བྱས་ནས་ཞི་བདེ་ལྷོད་འཇགས་ཤིག་གི་ད་འཛམ་བུ་གླིང་ཞི་བདེ་འདྲ་ཞིག་བཟོ་ཡག་ཅིག། ཆོས་ཟེར་ཡ་དེ་སོ་སོ་སྒེར་གྱི་དོན་དག་རེད། ང་ཚོ་སྐྱེས་པའི་ཁ་ཐུག་ལ་ཨ་མས་འོ་མ་སྤྲད་ནས་གསོས་བསྡད་པ་འཛམ་བུ་གླིང་གི་མི་ཚང་མ་ལོ་གཅིག་གྱུར་རེད། ད་དེ་འདྲའི་གི་མི་ཚེ་འགོ་བཙུགས་ནས་མཐའ་མ་གྲོངས་པའི་ཁ་ཐུག་ལ་རང་གི་མཐའ་འཁོར་ལ་ཡ་ཆོས་ཀྱི་སྐད་ཆ་མེད་པ་བྱས། འོ་གང་ལྟར་མིའི་བརྩེ་བ་དེ་ཡོད་པའི་ཐོག་ནས་འདུག་སེ་འགྲོ་ཡ་ཅིག་གི། ད་གང་ལྟར་དངོས་གནས་ཅིག་འཛམ་བུ་གླིང་ཞི་བདེ། སེམས་ཀྱི་ཞི་བདེ། དེའི་གཙོ་བོ་རུ་དེ་ཀ་རུ་ཎ་ཟེར་ཡག་གི་བརྩེ་བ་དེ་ད་ང་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག། དེ་ཨེ་ནི་ཚང་མའི་སེམས་ལ་ཡ་བཞག་ཨེ་ད་ག་རེད། ད་ཆོས་དབྱིངས་བསྟོད་པ་ཁ་སང་མ་གཞི་རོབ་ཙམ་ཞུས་པ་རེད། ཨེ་ནི་ད་ལྟ་གྲུབ་དང་འབྲེལ་ནས་བཤད་ཀྱི་ཡོད་རེད། ད་དེ་ཡི་དེ་བཤད་མི་དགོས་བྱས། ད་ག་ད་ང་རང་ཚང་མ་ལོ། སོ་སོ་ལུང་པ་རྒྱུས་མེད་ཅིག་ལ་འདུག་སླེབས་ཡོང་དུས་ཙ་ནས་ཕ་ནས་འདུག་སེ་མི་ཞིག་ཡོང་བ་མཐོང་ན་དེ་མི་ཞིག་འདུག་བསམ་དྲན་གྱི་འདུག་ག། སོ་སོ་ཕ་གིར་གྲོགས་མེད་གཅིག་པུ་བྱས་ཡོད་བསྡད་པ་ཅིག་སྒང་ལ་ཨ་ནི་ཕ་གིར་མི་ཞིག་མཐོང་པ་ཡིན་ན་ཨོ་ད་དེ་མི་ཞིག་འདུག་བསམ་ནས་ང་ཚོ་གཅིག་གིས་གཅིག་ལ་ཡ། མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨེ་ནི་རོགས་བཙལ་ཡག་བཟོ་འདྲ། ཕན་ཚུན་གཅིག་གིས་གཅིག་ལ་རོགས་བྱེད་ཡག་བཟོ་འདྲ་ཅིག་དེ་ལྷན་སྐྱེས་རེད་བ། དུད་འགྲོ་ཚོ་ཡི་ཁོ་རང་ཚོའི་རིགས་མཐུན་པ་ཅིག་གི་འདུག་ཐུག་ཡོང་དུས་ཙ་ནས་ཁོ་རང་ཚོ་གཅིག་གིས་གཅིག་ལ་བརྩེ་བ་བྱས་ནས་ཨེ་ནི་བློ་བཞག་ས་ཞིག་བྱེད་ཀྱི་འདུག་བ། འོ་ད་ང་རང་ཚོ་མི་ཡིན་ནའི་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་འོ་ད་གང་ལྟར་མིའི་བརྩེ་བ་དེ་མ་དོར་བའི་ཐོག་ནས་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཅིག་ཞི་བདེ་མཉམ་གནས་དེ་འདྲའི་ཅིག་ད་བྱེད་ཡག་དེ་གལ་ཆེན་པོ་རེད་ཤག། ཆོས་དད་ཡོད་མེད་ཟེར་ཡག་དེ་སྒེར་གྱི་ད་སོ་སོའི་ཁམས་དང་བསྟུན་ནས་འགྲོ་རྒྱུ་རེད། གང་ལྟར་མི་གཅིག་གྱུར་གྱི་འདུ་ཤེས་དེ་ང་ཚོ་མི་ཚང་མ་ལོག་ལ་དགོས་ཡག་རེད་ཤག། ཡ་ཨེ་ད་ག་རེད་ད། ད་ཆོས་དབྱིངས་བསྟོད་པ། ད་དེ་སངས་རྒྱས་པའི་ཆོས་དང་འབྲེལ་ནས་གསུང་གི་ཡོད་རེད། གང་ལྟར་ད་དེ་ཏོག་ཙམ་བསམ་བློ་གཏོང་རིང་པོ་བཏང་དུས་ཙང་ནས་ཆགས་སྡང་གི་བློ་ཟེར་དེ་ག་འདྲས་ཡོང་གི་ཡོད་རེད། ད་དེ་བློ་མ་དུལ་བ་བྱེད་ཡག་གི་རྩ་བ་རུ་དེ་ག་རེ་ཐོག་ནས་སླེབས་ཡོང་གི་འདུག་ག། དེ་བསམ་བློ་གཏོང་གི་འདུག་ག། འོ་ཟབ་པོ་ཞེ་དྲག་རེད་ཤག། ད་དེ་ཞུ་དགོས་གལ་མི་འདུག། ད་ད་རེས་ང་དེ་ཡ། ཅིག་ཐམས་ཅད་རྣལ་འབྱོར་གྱི་སེམས་སྐྱེ་ཡག་ཅིག་ང་དེ་དྲན་དེ་ཡོད། ད་ང་ཚོ་ད་མང་ཆེ་ད་སངས་རྒྱས་པའི་ཆོས་པ་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡག་གི་སངས་རྒྱས་ཟེར་ཡག་གི་ཚིག་གཉིས་པོ་འདི་གི་སངས་ཟེར་ཡག་འདི་གི་སྐྱོན་གྱི་རིགས་མཐའ་དག་ལོ་སྦྱངས་ནས་མེད་པ་བྱེད། སྐྱོན་གྱི་རིགས་མཐའ་དག་ལོ་ཕར་སྦྱངས་ནས་ཡོང་དུས་ཙང་ནས་ཨེ་ནི་ཤེས་བྱ་མཐའ་དག་ཐུགས་སུ་ཆུད་ནས། རྣམ་དཔྱོད་རྒྱས་ཡག་ཅིག་གི་སངས་རྒྱས་ཟེར་ཡག་གི་ཚིག་གཉིས་པོ་འདི་གོ་རྒྱུ་ཆེན་པོ་འདུག་ག། བྱས་ཙང་ང་རང་ཚོ་ཚང་མ་ལོག་གི་ད་གང་ལྟར་ཅིག་གི་སེམས་ཀྱི་ནང་གི་སྐྱོན་འདི་ཡེ་དེ་ཇེ་ཉུང་ཇེ་ཉུང་ཇེ་ཉུང་ལ་བཏང་། ཨེ་ནི་ཤེས་བྱ་ཤེས་པའི་བློ་གྲོས་འདི་ཇེ་རྒྱས་ཇེ་རྒྱས་ལ་བོད་སྐད་གཏོང་ཡག་ཅིག་གི་འོ་ད་འདི་ཨེ་ནི། ང་རང་ཚོ་ཚང་མ་ལོག་ཁ་ནས་སངས་རྒྱས་སངས་རྒྱས་ཟེར་ཡ་འདི་ལག་ལེན་ངོ་མའི་ཐོག་ནས་སོ་སོའི་སེམས་སྦུག་སུ་དོག་པོ་གཅིག་གིས་ཨེ་ནི་ང་ཟེར་ཡ་རོ་ང་ཚོ་ཟེར་ཡ་རོ་དེ་ སྐུ་གཟུགས་དོག་པོ་དེ་ཕར་ཉུང་རུ་བཏང་ཕར་སངས། ཨེ་ནི། སེམས་ཅན་ཐམས་ཅད་ཟེར་ཡ་དེ་ལ་བློ་ཕར་དུ་བྱམས་བརྩེ་ཁྱབ་ཡ་ཅིག་གི་བློ་རྒྱས་ཡོང་དུས་ཙང་ནས་སངས་རྒྱས་ཟེར་ཡ་དེ་གོ་རྒྱུ་ཆེན་པོ་འདུག་ག། ཨ་ནི་རྣམ་དཔྱོད་ཕར་དུ་འཕེལ་ཡིན་ན། ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཤེས་བྱ་ཇི་སྙེད་ཤེས་བྱ་འདི་ཚང་མ་ལ་བློ་ཡུལ་ལ་ཡ་བདེ་བླག་ཏུ་འཆར་ཐུབ་ཡ་ཅིག་ཡོང་གི་འདུག་ག། ཇི་སྲིད་ཆགས་སྡང་གི་གཞན་དབང་ལ་གྱུར་པ་དེ་ལ་ཨེ་ནི་བསམ་བློ་དེ་ཡི་སྤུ་སུ་དོག་པོ་ཞིག་བསྡད་ཀྱི་འདུག་ག། ད་ཆགས་སྡང་གི་བློ་ཕར་ཉུང་རུ་བཏང་ནས་ཨེ་ནི་སེམས་ཅན་ཐམས་ཅད་ཟེར་ཡ་དེའི་སྒང་ལ་བློ་འདུག་སླེབས་པ་ཡིན་ན་བློ་ཡི་རྣམ་དཔྱོད་ཕར་རྒྱས་ནས་བློ་སྤུ་སུ་དོག་པོ་མེད་བསྡད་པ་བློ་གུ་ཡངས་པོ་ཅིག་ཆགས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོ་དེ། སངས་རྒྱས་ཟེར་ནས་རྩ་ཆེན་པོ་བརྩི་ཡ་དེ། ཨ་ནི། དང་པོ་ཉིད་ནས་དེ་འདྲ་ཅིག་ཡིན་པའི་སྐད་ཆ་མ་རེད། ང་རང་ཚོ་ནང་བཞིན་གཅིག་པ་ཅིག་རེད། ཡིན་ནའི་ཁོ་ཨ་ནི། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་སྐྱོན་གྱི་རིགས་དེ་ཡི་དེ་ལ་ཕར་ཇེ་ཉུང་ཇེ་ཉུང་ལ་བཏང་ན། ཨ་ནི་ཡོན་ཏན་གྱི་རིགས་དེ་ཡི་དེ་ལ་ཞིག་གི་དང་དོད་གནང་བྱས། ཨ་ནི་ཤེས་བྱ་ཤེས་པའི་བློ་གྲོས་ཀྱི་འཇུག་པ་རྒྱས་ཡ་ཅིག་གི་ད་བྱུང་བ་རེད། སངས་རྒྱས་ཟེར་ཡ་དེ་འདུག་སེ་རེད། ང་རང་ཚོ་ཚང་མ་ལོག་གི་དེ་རང་དོན་ཡིད་བྱེད་ཀྱི་བསམ་བློ་བཏང་ནས་ང་ཟེར་ཡ་གཅིག་པོ་བསམ་བློ་བཏང་དུས་ཨ་ནི་སངས་རྒྱས་ཟེར་ཡ་གི་དོན་དག་དེ་ཡོང་གི་ཡོད་མ་རེད། ད་ང་རང་ཚོས་ཅིག་སོ་སོ་གཅིག་པོ་བསམ་བློ་མ་བཏང་བྱས། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་བསམ་བློ་ཅིག་བཏང་། རང་དོན་ཡིད་བྱེད་ཀྱི་བློ་དེ་ཕར་ཇེ་ཉུང་ཇེ་ཉུང་ལ་བཏང་། ཁོ་ཤུགས་མ་ཐུག་གི་ཨེ་ནི། བློ་གྲོས་ཀྱི་འཇུག་པ་རྒྱས་ཡོང་གི་འདུག་བ། ས་དེ་འདྲ།